རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་དཔལ་ལྡན་རྒྱལ་དང་མཉམ་དུ་གླེང་མོལ་ཞུ་བའི་ལེ་ཚན་འདིའི་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས་གདན་འདྲེན་ཞུས་ནས་གླེང་མོལ་ཞུ་གི་ཡིན། ད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡིན་ན་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རླུང་འཕྲིན་ཁང་གཉིས་ཆ་རྒྱང་སྲིང་བྱེད་ཡ་གི་ལས་མཚམས་བཞག་པ་ལ་བརྟེན་ནས་ད་གནས་ཚུལ་མང་པོ་ཞིག་བོད་ནང་ལ་མཁོ་སྤྲོད་བྱེད་ཐུབ་ཀྱི་ཡོད་པ་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ང་རང་གི་ངོས་ནས་ཅིག་སྒེར་ནས་དཔལ་ལྡན་རྒྱལ་དང་མཉམ་དུ་གླེང་མོལ་ཞུ་བའི་ལེ་ཚན་ཅིག་གོ་སྒྲིག་ཞུས་ཡོད། དེ་ག་རེ་ཡིན་ཟེར་ན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་འདི་གནད་འགག་ཆེ་བའི་ས་ཆ་ཅིག་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་དང་ཨ་ནི་བོད་དོན་ཆབ་སྲིད་པ་ལས་འགུལ་པ་མང་པོ་ཅིག་ཡོང་ནས་ཨ་མི་རི་ཀ་ལ་ཞུ་གཏུག་གི་ལས་འགུལ་དེ་འདྲ་སྤེལ་གྱི་ཡོད་རེད། ད་ད་ཚང་རྣམ་རྒྱལ་ལགས་ཡིན་ན་ར་ཆེད་མངགས་ཨ་མི་རི་ཀ་ནང་ཕེབས་བསྡད་དང་ངས་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། ཨ་རིའི་གྲོས་ཚོགས་རེད། དེ་འདྲའི་ང་ད་བོད་དོན་ཞུ་གཏུག་གི་ལས་འགུལ་མང་ཟིག་སྤེལ་ཡོད་ནི་རེད། ད་རྣམ་རྒྱལ་ལགས་ཡིན་ན་ཨ་མདོ་རྔ་བ་ནས་འབྲོག་ཁྱིམ་ཞིག་ཏུ་སྐྱེས་པ་དང་། སྤྱི་ལོ་2015་ལོ་གི་སྤྱི་ཟླ་10་པའི་ནང་ལ་ད་རྔ་བ་ས་ཁུལ་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བསྒྲེངས་ནས་ཨ་ནི་ཁོང་གི་ཚ་མོ་བསྟན་འཛིན་སྒྲོལ་མ་ལགས་དང་མཉམ་དུ་ཨ་ནི་བོད་ལ་རང་དབང་གིས་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཟེར་ནས་ངོ་རྒོལ་བྱས་པ་ལ་བརྟེན་ནས་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཏེ་ལོ་3་གི་རིང་ལ་བཙོན་འཇུག་བྱས་ཡོད་པ་རེད། ད་གང་ལྟར་ཀྱང་2023་ལོ་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཐུབ་ནས་དེའི་རྗེས་ནས་ཡིན་ན་ནི་སུད་སི་གི་ཇི་ནི་ཝ་རུ་ཅིག་མཉམ་འབྲེལ་རྒྱལ་ཚོགས་དང་ད་ག་ནང་བཞིན་ཨ་རིའི་ནང་ཕེབས་ནས་ད་བོད་དོན་ཞུ་གཏུག་ལས་འགུལ་ཅིག་སྤེལ་ཡོད་རེད། ད་དེ་ཡང་རྣམ་རྒྱལ་གྱིས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རེད། རྣམ་རྒྱལ་ལགས། ད་ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ཁྱེད་རང་གི་བོད་ནང་ནས་བཙོན་ཁང་ནང་ནས་རྒྱུན་རིང་པོ་བསྡད་ཡ་རེད། ད་ག་ནང་བཞིན་ད་བོད་ཕྱི་ལོགས་ཡོང་ནས་བོད་དོན་གྱི་ལས་འགུལ་མང་ང་ཟིག་སྤེལ་ཡོད་ནི་རེད། ད་ཚང་ཨ་རི་ཡོང་ཡ་འདི་ག་འདྲ་བྱས་ནས་ཡོང་བ་རེད། དེ་གོ་སྒྲིག་བྱེད་མཁན་སུ་རེད། གཙོ་བོ་དེ་ཡིན་ཙི་གོ་སྒྲིག་གཙོ་བོ་ཡིན་ཙི་གི་དོན་གཅོད་དང་དེ་ནས་ས་གནས་ས་གནས་གི་ཡིན་ཙི་གི་ད་ང་ཚོ་འདི་ཡོད་ར། ཆི་ཟིག་གོ་ནི་རོ། བོད་རིགས་སྤྱི་མཐུན་ཚོགས་པ། ཨོ། བོད་རིགས་སྤྱི་མཐུན་ཚོགས་པ་ཡོད་རྒྱུ་གི་ཡིན་ཙི་གི་དེ་ཅི་མཉམ་དུ་མཉམ་འབྲེལ་བྱས་ནས་ད་ར། ད་འདི་ཡོང་ནི་རེད། རེད་རེད་རེད། ད་ད་ཚང་ཨ་མི་རི་ཀ་ལ་ཡོང་ངས་ཁྱེད་རང་གི་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་ང་ཟིག་དང་ད་ག་ནང་བཞིན་གི་ཨ་རིའི་གྲོས་ཚོགས་ཀྱི་ཚོགས་མི་གི་ལས་བྱེད་དེ་འདྲའི་མང་ང་ཟིག་ད་བོད་དོན་ཞུ་གཏུག་ལས་འགུལ་སྤེལ་སོང་བ། ད་ཚང་ཨ་རི་ཡོང་ངས་ཆི་ཟིག་ཆི་ཟིག་ཡིན། གཙོ་བོ་ཡིན་ཙི་གི་ད་ཆོས་དད་རང་དབང་མེད་པ་ཡིན་ཙི་གི་དེ་ཡིན་ཙི་གི་ལས་འགུལ་ཟིག་སྤེལ་སོང་། དེ་ནང་ཡིན་ཙི་གི་ཡང་སྐད་ཆ་བཤད་ཡིན། གཙོ་བོ་གཅིག་དེ་རེད། དེ་ནས་གཙོ་བོ་ཡིན་ཙི་གི་ད་དེ་ཚང་ནི་ད་ར་ཡིན་ཙི་གི་ཨ་རི་གཞུང་གི་ཡིན་ཙི་གི་ད་ཡང་སྒོ་བརྒྱབ་སོང་ང་། རེད། ཡང་དེ་ཡང་ཅིག་དཀའ་ངལ་ཟིག་འཕྲད་བསྡད་ཡོད་གི། ཡིན་ན་ཡང་ཅིག་ཡང་གཞུང་ལ་ལ་གི་ཡང་སྒོ་བརྒྱབ་མེད་རྒྱུ་དང་དེ་ནས་ཡང་ཕྱི་དྲིལ་ལས་ཁུངས་གི་ཡང་དེ་མོ་ཅིག་ཡང་ཚོགས་པ་དེ་མོ་ཁག་ཡོད་ལ་དེ་ག་དང་དེ་མི་ཚད་གི་ཡང་བུད་མེད་གི་ཡིན་ཙི་གི་ཚོགས་པ་དེ་མོ་ཆེན་པོ་གི་སྡེ་ཚན་གི་ཡོད་པ་གི་དེ་མོ་ལ་ཡང་སྐད་ཆ་བཤད་རྒྱུ་དང་། དེ་མིན་ནས་ཡང་གསར་འགོད་པ་ཡིན་ཙི་གི་ཡང་སྐད་གྲགས་གི་དེ་མོ་རྒྱལ་སྤྱི་དང་ཡིན་ཙི་སྐད་གྲགས་ཡོད་རྒྱུ་གི་དེ་མོ་ལ་ཡང་སྐད་ཆ་བཤད་པ་གི་དེ་མོ་གོ་སྐབས་ཡང་ག་ལ་གང་ཙམ་གི་ཞིག་གི་བྱུང་སོང་ཟེར་རྒྱུ་དེ་རེད། རེད། ཁ་རྩང་ཅིག་ད་རྒྱ་ནག་གུང་ཁྲན་ཏང་གི་མངའ་འོག་ན་ཡོད་པའི་མནར་གཅོད་མྱོང་བཞིན་པའི་ད་གི་ཅིག་འགྲེམས་སྟོན་ཁང་ཟེར་ནས་དེ་འདྲའི་ཅིག་གི་ནང་ཁྱོད་ལྟ་སྐོར་ལ་ཕེབས་སོང་བ། དེ་དུས་སྒང་ལ་ཅིག་ད་ཁོ་རང་ཚོ་གི་ངོས་ནས་ཁྱེད་རང་གི་ལོ་རྒྱུས་འགྲེམས་སྟོན་གི་དེ་ནང་ཉར་ཚགས་བྱེད་ཡག་གི་ཆེད་དུ་བཅར་འདྲི་ར་དེ་འདྲ་ར་བྱས་སོང་། ཁྱེད་རང་འགྲེམས་སྟོན་ཁང་དེའི་ནང་སོང་རིང་ད་ཚོད་ཅིག་ཚོར་བ་འདྲ་མོ་ཞིག་སོང་། དེ་སྐོར་ངོ་སྤྲོད་ཅིག་བྱོས་ར། ད་ཚོར་བ་སྤྱིར་བཏང་གི་སྟོབས་ཆེན་རྒྱལ་ཁམས་འདི་མོ་རྒྱ་ནག་ཟིག་གི་མངའ་འོག་ནས་ད་དེ་མང་མང་ངི་ཟིག་ཡིན་ཙི་གི་ད་དེ་མོ་མང་བོ་བཟོ་མྱོང་བཞག་ཟིག་ད་རྒྱལ་སྤྱི་དང་ཡིན་ཙི་གི་རེད། དེ་མིན་པའི་ད་དེ་མོ་ཁུར་གེ་ཡིན་ཙི་གི་འགྲེམས་སྟོན་ནང་ད་བཞག་བཞག་ཡོད་ག་ད་ར། ངའི་སྣང་ང་ཟིག་ཅིག་ཤུགས་ཆེ་བཟོ་ང་ཚོ་འགྲོ་བ་མིའི་ཐོབ་ཐང་དང་ཅིག་ཐོབ་གི་ཨེ་ཡོད་གོ་གོ་ཅིག་བསམ་ཅག་གི་ཅིག་ཐེ་ཚོམ་ཟ་ཡ་ཟིག་གོ་ནི་ར། ད་ཅིག་སེམས་མ་ཅིག་ཧ་བོ་བསམ་ཅག་ཡོད་བ་ཅིག་རེད། ཅིག་སེམས་ཁུར་འདྲ་ཡོད་གང་། སེམས་ཁུར་དུ་ཡོང་དགོས་ནོ་རྒྱུ་མཚན་ཆི་ཟིག་རེད། རྒྱུ་མཚན་ག་རེ་རེད་ཟེར་ན་གཙོ་བོ་ཡིན་ཙི་གི་ད་ང་མི་སྣ་དེ་ཚོ་མྱི་ཆེན་པོ་དེ་ཚོ་དེ་ཡིན་ན་བོད་ནང་གི་གནས་སྟངས་མང་པོ་ཟིག་བཤད་ཡིན་ན་རེད། ཁོ་ཚོས་ད་ཁོང་གཅིག་གིས་ཅིག་ག་ལ་གང་ཙམ་གི་རོགས་རྒྱག་ན་རོགས་རྒྱག་ཐུབ་ནོ་ཁོང་གཅིག་རྒྱག་གི་རེད་ཟེར་ཡ་དེ་མོ་ཡང་ཅིག་སྟོབས་ཆེན་རྒྱལ་ཁབ་རེད། ཁ་ཐུག་གི་འདི་བྱས་ན་ཡང་ཅིག་ཁོ་ཚོ་ཡིན་ན་ཅིག་ཁྲིམས་གི་ཡིན་ན་འཇོན་སྟངས་ཟིག་ཡོད་རེད། དེ་ཡིན་འཇོན་རེད་ཟེར་མོ་ཡང་ཅིག་ཁ་ཐུག་གི་ཅིག་བཅག་མི་ཐུབ་ཅག་གི་དེ་མོ་ཟིག་ཆགས་འདུག་ཡ། དེ་མི་ཚད་གི་ད་འདི་མོ་ད་རྒྱལ་སྤྱི་སྟེང་ཡིན་ཙི་གི་དེ་མོ་ཟིག་གི་ད་ལྟ་ང་དེ་འགྱོ་ས་བོ་ནང་ཡིན་ཙི་གི་དེ་མོ་གཏན་འཇགས་ཡོད་ག་ད་རྒྱ་ནག་གི་ དེ་རྒྱ་ནག་གི་ཐེན་མིན་ཀོང་ཁྲང་ཟེར་རྒྱུ་དེ་ངི་ནི་ལ་དེ་མོ་ད་བོད་གི་དེ་མོ་མང་པོ་ཡིན་ཙི་གི་ད་ནུབ་མོ་མཚན་ནས་རྫོགས་མཐའ་མེད་ནི་ཟིག་བསད་བཞག་ནི་ར། རེད། དངོས་སུ་བྱུང་བ་རེད་བ། དེ་ཕྱི་ལོགས་ག་ཅམ་དོ་གི་ནི་ཡིན་ན་ཡང་རྒྱ་ནག་ཅིག་གནོད་འདྲ་ཅིག་ད་རྒྱ་ནག་ཅིག་ཆག་ཀྱང་ཤོར་ཡ་གི་ཅིག་གནོན་ཤུགས་ཟིག་སྤྲད་ཐུབ་གི་མེད་ཀ། དེ་ལས་གོ་གི་ཅིག་སེམས་མ་ཧ་བོ་བསམ་བྱ་གི་ཅིག་སེམས་ཁུར་ཟིག་མང་པོ་ཟིག་ཡོང་གི་འདུག། རེད། ད་ལྟ་ན་ཁྱེད་རང་གི་གསུང་ཡ་དེ། རྒྱ་ནག་གཞུང་གི་ད་བོད་ནང་ཡིན་ན་རེད། རྒྱ་ནག་འགྲོ་བ་མིའི་ཐོབ་ཐང་ལ་གཏོར་བཤིག་བཏང་མེད་ཉིན་བཙན་གནོན་གྱིས་གཉའ་གནོན་ག་ཚོད་བཏང་ཡིན་ན་ད་ལྟ་རྒྱལ་སྤྱིའི་སྒང་ནས་གནོན་ཤུགས་སྤྲད་ན་ཤུགས་རྐྱེན་ཁྱོད་འདོད་པ་ཚང་བ་ཞིག་ཐེབས་གི་མི་འདུག་ཟེར་གོ་ནོ་ལ། ཨོ་ལེ་ཨོ། རེད་རེད་རེད་རེད། ད་ད་ག་ནང་བཞིན་གྱི་ཡང་ཅིག་ད་ཨ་རི་ནང་མཚོན་ན་རྒྱ་ནག་གུང་ཁྲན་ཏང་གི་འཛིན་སྐྱོང་བ་མ་དགའ་ནོ་ཚོགས་པ་མང་ང་ཞིག་ཡོད་རེད། ད་བོད་འདྲ་བོ་ཡིན་ན་རྒྱ་ནག་ངོ་རྒོལ་ཅིག་ཅིག་ཡོད་རེད། དེ་ནས་ཝེ་གར། རེད། ཨ་ནི་ཐའེ་ཝན། ཧང་ཀང་དེ་འདྲའི་མང་པོ་ཅིག་གིས་ད་རྒྱ་ནག་གཞུང་གི་བྱེད་སྟངས་དང་ཨ་ནི་རྒྱ་ནག་གཞུང་གི་ས་ཁུལ་དེ་དག་གི་ནང་ཅིག་སྲིད་ཇུས་སྤེལ་བཞིན་པ་དེ་ལ་ངོ་རྒོལ་ཅིག་བྱེད་ཡོད་ནོ་ལ། དེ་སྐབས་ལ་གྲོས་ཚོགས་ནང་ནས་ད་ཨ་མི་རི་ཀ་གྲོས་ཚོགས་ཀྱི་ཚོགས་ཁང་ཆེན་པོ་ཞིག་གི་ནང་ཚོགས་འདུ་ཆེན་པོ་ཅིག་ཚོགས་སོང་ཨ། ཡང་། སྐབས་དེ་ཁྱེད་རང་ར་ཕེབས་ཡོད་རེད། ཁྱེད་རང་གིས་ད་ལྟ་གི་ཚོགས་འདུ་གི་སྐབས་དེ་ལ་གཙོ་བོ་ཁྱེད་ཆི་ཟིག་ཞུ་ཡ་ཡིན། ད་གཙོ་བོ་ཡིན་ཙི་གི་ང་རང་གི་བཙོན་ཁང་ནང་ནས་མྱོང་ནོ་དང་དེ་མི་ཚད་གི་རང་ལུས་མེར་སྲེག་བཏང་ནོ་ཡོད་རེད་བ། ལོ་7-8་ཡིན་ནི་བཙོན་ཁང་ནང་བསྡད་དེ་ད་ཡང་བཙོན་ཁང་ནང་ནས་ཕྱི་སོ་བུད་བཞག་ནོ་ཡིན་ན་ར་ཁོ་ཚོ་ཡིན་ཙི་གི་ལུས་གི་དཀའ་ངལ་དང་ལུས་ཕུང་གི་རྨ་དེ་གསོ་གི་མེད་ནོ་དང་དེ་མི་ཚད་གི་ང་རང་གི་ཨ་བོ་རྒྱ་མཚོ་ལ་ཡིན་ཙི་གི་རང་ལུས་མེར་སྲེག་བཏང་ནི་དེ་ར་རྒྱ་ནག་གཞུང་གི་ཕྱི་ལོགས་བུད་བཞག་ནི་དེ། ད་ཁབ་བརྒྱབ་འདི་སྨྱོན་པ་ཆགས་ནི་འདི་ད་མ་རྒན་དུ་སོ་ས་ནི་ད་དེ་མོ་གི་ཚབས་ཆེན་ཚད་ལས་བརྒལ་བ་བྱུང་དོ་རྒྱུ་གི་དེ་མོ་ཟིག་ད་བཙོན་ཁང་ན་ཡང་ཧ་རབ་ཅིག་བཞག་དུས་ཐ་ཟི་མི་མ་སྤྲད་ད་དེ་མོ་གི་རེད། ད་ཞིག་གི་ང་རང་གི་ཁྲིམས་རོགས་རེད། ཨ་བོ་ཆ་རེད། རང་ལུས་མེར་སྲེག་བཏང་བཞག་ནི་རེད། ང་རང་གི་ཅིག་གནས་སྟངས་རེད། དེ་ནས་ད་ཅིག་དེ་མི་ཚད་གི་དགོན་པ་ཁག་གི་ཡིན་ཙི་གི་ཀིརྟི་དགོན་པ་ཡིན་ན་ཡང་བུ་གི་སྟོང་ཟིག་ཡིན་ཙི་གི་ད། རྒྱ་ནག་གི་ཡིན་ཙི་གི་བཅའ་སྡོད་སློབ་གྲྭའི་ནང་བསྡུས་བཞག་ནི་ད་དེ་མོ་གི་གནས་ཚུལ་ཧ་ལས་ཡ་གི་ཚབས་ཆེན་གི་ཛ་དྲག་ཟིག་བྱུང་ཡོད་རེད། དེ་གི་བ་ང་རང་གི་བ་ཚུགས་གོང་ཚུགས་གི་བཤད་ཡོང་། ཁྱེད་ད་ལྟ་ཨ་བོ་རྒྱ་མཚོ་མེ་སྲེག་བཏང་བཙོན་ཁང་ནང་སློབ་གྲྭ་ཚོ་ཨ་མ་བསད་བཏང་ཟེར་ཅིག་བཤད་ཡོད་ཀ། དེ་ངོ་སྤྲོད་བྱོས་ར་དེ། ད་ཉིས་སྟོང་ཕལ་ཆེར་རེད། 2011་ལོ་ཡིན་ཙི་གི་ད་འདི་ང་ཀིརྟི་དགོན་པའི་ཡིན་ཙི་གི་ད་འདི་ན་ཀིརྟི་དགོན་པ་གི་ཡིན་ཙི་གི་ད་ཁོ་ཚོས་རང་ལུས་མེར་སྲེག་བཏང་ནི་ཡིན་ཙི་གི་དེབ་གཟུགས་བཟོས་ཡོད་གི། དེ་ནང་ངའི་ཨ་བོ་རྒྱ་མཚོ་ནང་ཐོན་ཡོད་གི། དེ་ནས་ནི་དེ་རེད། 2011་ལོ་རང་ལུས་མེར་སྲེག་བཏང་ནི་ད་ར་དེ་ནས། རྒྱ་ནག་གཞུང་གི་ཡིན་ཙི་གི་ཉི་ད་བཀག་ཉར་བྱས་ནི་ད་ཁྲིན་ཏུའུ་བཀག་ཉར་བྱས་ནི་ད་ར་དེ་ཡིན་ད། དེ་ནས་ཧང་གི་ཧར་རྒན་ཡིན་ཙི་གི་ཧར་རྒན་གི་མྱིང་འབའ་འཛིར་ཟེར་ནི་རེད། ཁོ་རང་བུ་ཁུར་ཟམ་ཡོད་མ་རེད། ཀིརྟི་དགོན་པའི་ཡིན་ཙི་གི་གྲྭ་བ་རེད། དེ་ནས་ཁོ་ལོ་དེ་རེད་རང་ལུས་མེར་སྲེག་བཏང་ནི་ད་ར་འཛིན་བཟུང་ནི་ད་ར་དེ་རེད། ཧར་རྒན་གི་ལྐོག་ནས་ཡིན་ཙི་གི་ད་བསྟན་ན་བཟུང་དེ་ལྐོག་ནས་ཡིན་ཙི་གི་ད་བརྙན་ཟིག་བཟུང་བླངས་ཡོད་གི། ངའི་ཨ་བོ་གི་འདི་རྐང་ང་ཚང་མ་ཡིན་ཙི་གི་ད་སྲེག་ནི་ད་རྣག་ཟག་ག་སོང་ནི་ད་རང་ཉན་ཟིག་མེད་གི་ཡ། རེད། རྣག་ཟིག་ནི་བཞུར་གི་ད་དོ་གི་ཡ། དེ་ནི་ཁྱེད་ཆོ་བོར་དགོ་གི་ར་ཟིན་ད་འདི་མི་འདི་ནང་ཨུ་སུ་མ་ལས་སྐྱ་པོ་གི་དེ་ཡི་ཤ་གི་འདིར་གི་ད་གི་ཁྱེད་གི་མ་ད་སུ་འབྱར་དོ་ནི་ད་སུ་མ་ར་འདི་མི་བཀོག་ནི་ད་ར་ཁྱེད་ཆོ་བོར་དགོ་གི་ར་ཟི། ཨོ་དེ་མི་ཅིན་ད། དེ་ནས་ཉིས་སྟོང་ཕལ་ཆེར་ད་དགོང་ད་ང་ས་བོ་ས་བོ་ཟིག་བཤད་ཀྱི་མེད་གི། ང་བརྗེད་སོང་ཟིག་ཡ་ད། རེད། ད་དེ་ནས་ཉིས་སྟོང་ཕལ་ཆེར་19་ཕལ་ཆེར་19་20་ཟིག་ག་ཡིན་བསམ་སོང་། 19་ལོ་ལ་བུད་ནས་འགྱུར། 19་ལོ་ངའི་ཨ་བོ་དེ་བཙོན་ཁང་ནང་ནས་བུད། མ་བུད་གོང་ལ་ཡིན་ཙི་གི་ཁོའི་དྲན་པ་ཧ་ལས་པ་གི་ཡིན་ཙི་གི་སྲ་མོ་རེད་ཡ། སྲ་མོ་རེད། དེ་ནས་རྒྱ་ནག་གི་བཙོན་ཁང་ནང་བསྡད་དོ་དེ་ཡིན་ཙི་གི་བུ་ཚ་ནི་དར་ད་ག་ཁྱོ་ཁོ་བསད་བཞག་ན་ཁོ་ཡིན་ཙི་གི་འདི་ཡོད་རེད། དབང་ཆ་ཡོད་རེད། ཡིན་ན་ངའི་ཨ་བོ་ལག་ཚང་མ་ཐོ་ཐོ་ལོག་འདུག་ནི་རེད། ཁྱོ་ཁོ་སུ་ད་ཞོག་ཟིག་ཁོ་འདི་རིགས་ཅན་ཟེར་བ་ཀ། ཡིན་ན་ཡང་ཁོ་བསད་ཐག་མ་ད་ནི། ང་ཁྲིམས་ཁང་ནང་ནས་འབུད་རྒྱུ་ཟིག་མེད་རྒྱུ་མི་མི་ཆོག་འབུད་དུས་སྐོ་སྐད་རོ་རྒྱ་ཆོག་རང་ང་མི་སྐྱེར་ཟིན་ནི་ཁོ་དུ་བཟིན་འདུག་ངའི་ཨ་བོ། རེད། ཨ་བོ་གི་ཧ་ར་ཁོ་དུ་བཟིན་འདུག་རྒྱ་ནག་དེ་ཉ་དམག་མི་ལ་དུ་བཟིན་འདུག་དེ་ནི་ད་ཁོ་དེ་རེད་བཙོན་ཁང་ནང་ཡོད་དུས་ཧར་རྒན་བསྟན་ན་ཡོང་དུས་ཁོ་ཐང་ཐང་ཡོད་རེད། ཚང་མ་ཧ་ལས་ཧ་གོ་ག་ཁོ། རེད། དེ་ནས་དེ་རེད་བཙོན་ཁང་ནང་ནས་ཕྱི་སོ་ཕྱི་ལོགས་བུད་དུས། ང་ཚོ་ཉེ་སར་བཙལ་ས་དང་སོ་སོའི་ཧ་མ་ངོ་མི་ཟིན་ན་ཡིན་ཙི་གི་ཕོ་རོག་འདིར་གི་ངོ་བཀབ་ནི་དེ་ར། མྱི་ཟིག་ག་ཡིན་ཙི་གི་ཐུག་ག་མི་འཇུག་ག་རྒྱང་རིང་འདི་བསྡད་འདུག་ག་བཙོན་ཁང་ནང་ལྷོད་ཚར། ཨོ་ཡ་ལུས་ཚར་དེ། རེད། དེ་ཡིན་ནི་ད་དེ་ནས་ལྷག་ད་ཡིན་ཙི་གི་ང་ཚོ་སྐྱེས་པ་ཕོ་ཟིག་རིག་རྒྱུ་ད་རང་རང་གི་ཧར་རྒན་རིག་རྒྱུ་མགོ་ལྟ་རེ་ཆེ་ན་ཚེ་སྟོར་ཆེ་ན་ཤ་རུ་རྒྱུག་འཇོག་གི་འདུག་བ་མགོ། ད་བ་གི་སེམས་པ་འདྲ་མོ། ཨོ་ཡ་སེམས་ཉུ་ཁོ་སྤྱིར་བཏང་གི་མྱུ་ཞོག་གི་སྤྱིར་བཏང་མྱུ་ཞོག་གི་ཡ། རེད་རེད། དེ་ནས་ངའི་ཨ་བོ་འབའ་འཛིན་འདྲ་འདྲ་ཟེར་ན་འབྲོག་པ་ཡིན་ནི་རེད། ཁོ་ཡིན་ཙི་གི་ནགས་ཚང་མ་རེད་ཡ། རེད། ང་ཚོ་ཆུ་གི་མདོག་སྐྱ་པོ་ཡིན་ཙི་གི་ཡོད་རེད་བ་དེ་ལྕགས་ཐག་ལྕགས་ཐག་ཨ་བོ་སྐེ་བརྒྱབ་ནི་ད་ཡ་རྒྱ་ས་བཏགས་བཞག་ཡོད་ནི་རེད། ཆུ་མདོག་མདོག་ཡིན། དེ་མ་བཏགས་ན་མྱི་སུ་རིག་ན་མགོ་སྟ་རེ་ཆེ་ཚོ་ཟིག་ན་བྱ་ར་བརྒྱུགས་འཇོག་རྒྱུ་མེད་གི། དེ་ནས་ཉིན་གཅིག་ཟིག་ཡིན་ཙི་གི་ཨ་མ་དང་མཉམ་དུ་ཡིན་ཙི་གི་ལྷག་ནི་ད་ར། མ་རྒན་དེ་ཟིག་འཆམ་པོ་ཡོད་གི་ཟེར་གོ་གི་ཡ། རེད། ཡིན་ན་དེ་ཉི་མ་ཆི་ཟིག་མ་འགྲིག་ནི་མི་ཤེས་ད་རེད། མ་རྒན་དེ་མཉམ་དུ་ལྷག་ནི་ད། མ་རྒན་ནང་ཚེ་ཐོག་གི་བརྒྱ་བོ་ད་ར། མ་རྒན་བསད་བཞག་ཟེར་ཡ། མ་རྒན་བསད་བཞག་དུས་རྒྱུ་རྐྱེན་ང་ཚོ་ཆི་ཟིག་ཧ་གོ་ནི་རེད་ཟེར་ན། ཁྱིམ་ཚང་འབྲོག་པ་རེད། རུ་སྐོར་ཚང་མ་ཡོད་རེད་བ། རུ་སྐོར་ཡོད་དུས་ཆི་རུ་སྐོར་ཆ་གི་ཟོག་མཐའ་ཀ་འཕངས་དུས། ཨ་བོ་སང་གི་ཟོག་མཐའ་ཀ་འཕེན་རྒྱུ་མེད་གི། ཁྱིམ་ཚང་དུ་སྡུག་ན་མ་སྐོར་རྒྱུ་མེད་གི། ཆི་ཟིག་བྱེད་ཡ་ན་ཟེར་ནས་ཁྱིམ་མ་སོང་དུས་མ་རྒན་བསད་ནི་ཁོ་རང་ཨ་ཏི་ན་ཅིག་ན་གི་ནོག་ཟིག་ལས་བསྡད་འདུག་ཟེར་བ། དེ་ནས་རྒྱ་ནག་གཞུང་ང་ཡ་རབས་བརྫིས་ནི་དེ་ར། ཁོང་གི་མྱི་ངི་ན་ཐང་ཐང་ཡོད་རེད་ཟེར། ད་མྱ་ནམ་ཉོ་ན་ཟིག་སྐད་ཞོག་གོ། ད་འདི་ད་རུང་མྱི་བསད་ས་རེད། ད་མ་ནས་བསད་དེ་ད་ཨ་བོ་འབའ་འཛར་གི་བརྫིས་ནི་ད་ལག་མི་ཞོག་གོ། ཁྱེར་སང་གི་བཙོན་ཁང་ནང་ཁྱེར་ན་ཆི་ཟིག་བྱས་ན་ཁྱེར་ཟེར་དེ། ཁོང་གི་མྱི་སྨྱོན་པ་ཟིག་ལག་ཞོག་གི་མ་རེད་ཟེར། དཔའ་གི་མ་རེད་ཟེར། དེ་ནས་ཨ་བོ་གིས་ཚིག་སྒོར་མོ་ཁྲི་ཚོ། རྒྱ་ནག་གི་སྒོར་མོ་ཁྲི་ཚོ་གཉིས་བྱིན་ནི་ད་ར། ཁ་དྲོ་བཀྲ་ཤིས་ནི་ད་ར། ད་རྒྱ་ནག་གི་བཙོན་ཁང་ནང་ཁྱེར་དུས་ད་སྨྱོ་ན་དུ་སོང་ན་བསྡད་བཞག་ནི་རེད། བསྡད་ཡོད། དེ་ནས་ཨ་བོ་ཟིག་བལྟས་ན་སོང་དུས། ཨ་བོ་འབའ་འཛར་བལྟས་ན་སོང་དུས། ངན་ནང་བཞིན་ཐང་ཐང་རེད་འདུག་ཨ། ཡང་ཁོ་དྲན་པ་ཚང་མ་སོས་འདུག་ཨ། ཡང་ད་ཁ་བརྒྱབ་བཞག་ནས་འགྱུར་བ་ཅིག་རེད། ད་ཁྱེད་རང་ཚོའི་ཡུལ་གི་ཆི་ཟེར་གོ་གི། ཁ་བརྒྱབ་བཏང་ཟེར། ད་དོན་དག་འདི་འདི་རེད་ལ། ཁོ་བཙོན་ཁང་ནང་འོང་ད་བཙོན་ད་ཅིག་སྨྱོན་པ་འདྲ་མོ་ཞིག་ཆགས་ཡ། ཨ་ནི་ཡུལ་ནས་ད་ཨ་མ་གི་ནས་ཨ་མ་གྲོངས་བཏང་ཟེར་འོང་ཚེ་རེད་མོ། དེ་ཞིག་ནས་ཨ་ཕ་གི་ད་འདི་ཁའི་ཡོང་ཡོང་ནི་མ་ཟེར། རྒྱ་ནག་གཞུང་ང་རང་ཕྱི་ཕྱིར་ར་བཙོན་ཁང་ནང་ཁྱེར་རོགས་ཞེས་ཟེར་ནི་ལ་ད། རེད་ཨང་། དེ་ཡིན་ནི་ད་ར་དེ་རེད། ཨ་བོ་འབའ་འཛར་དེ་རེད། བཙོན་ཁང་ནང་བསྡད་ནི་ད་ཧ་ར་ཡང་བལྟས་ན་སོང་དུས་ཁོ་ཚང་མ་ཐང་ཐང་ལོག་འདུག་གི་ཟེར་ཡ། དེ་རེད། ད་དེ་རེད། 2024ན་ང་རྒྱ་གར་ཐོན་ནི་ད་ངས་གོ་ནོ། ཨ་བོ་ཤི་སོང་ནི་རེད་ཟེར་གི། ཐལ་ལ་ཟིག་ཡར་སྤྲད་འདུག་གི་ཡ། ད་ཁོ་ཚོས་བསད་བཞག་ནི་རེད་བ། རེད་རེད་རེད། ད་དེ་མོ་གི་ནང་ང་མྱི་ཁུར་ཟིན་ན་དེ་མོ་འཇོག་ཟིན། ང་ཚོ་མདོ་དབུས་ཁམས་གསུམ་ན་དེ་མོ་ཅིག་ག་ཚོད་འགོར་དགོས་ཡོད་རེད། རྒྱ་ནག་གི་ཆི་རྒྱ་ནག་གི་སྲིད་ཇུས་དེ་ལྟར་རེད་བ། རེད། རེད། ད་ད་ལྟ་ཁྱེད་རང་གི་གསུང་བ་ནང་བཞིན་གི་ཁྱེད་ད་ལྟ་དཔེ་གཅིག་བཞག་ག་རེད། ཁྱེད་ཀ་བོ་ད་ག་ནང་བཞིན་གི་ད་མདོ་དབུས་ཁམས་གསུམ་ན་མྱི་མང་ང་ཟིག་བྱུང་བ་རེད། དམིགས་བསལ་གི་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གི་ད་ཅིག་བཙོན་ཁང་ནང་ནས་སླེབས་ཚར་བ་ཡིན་ན་ར་ཅིག་ད་གཟུགས་པོ་གི་འཕྲོད་བསྟེན་ཡིན་ན་རེད། ནི་སེམས་གི་དཀའ་ངལ་ཡིན་ན་རེད། ད་གཟུགས་པོ་དཀའ་ངལ་མང་ང་ཟིག་འཕྲད་དོན་ལ། རེད་ཨང་། ད་ཡིན་ན་ད་ཚང་ཁྱོད་འདི་ཡོང་ངས་ཞུ་གཏུག་ཟིག་ཡོད་ནི་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོང་ངས། ད་ག་ནང་བཞིན་ངོ་མ་སུད་སི་གི་ཇི་ནི་ཝ་གྲོང་ཁྱེར་ལ་སོང་མཉམ་འབྲེལ་རྒྱལ་ཚོགས་ནས་བོད་དོན་སྐོར་ཞུ་གཏུག་བྱས་ཡོད་རེད། ད་ཅི་དེ་གང་ལ་ད་ཅིག་ཁྱེད་རང་གི་ཞུ་གཏུག་བྱེད་ས་གི་སྒྲིག་འཛུགས་ཚོགས་པ་ཁག་ཡིན་ན་རེད། གཞུང་ཡིན་ན་རེད། དེ་ཚོ་གི་ཁྱེད་རང་གི་ཡར་ཞུས་ནོ་དེ་ལ་ངོས་ལེན་འདྲ་མོ་ཆི་ཟིག་ཡོད་གི། ད་དེ་རེད། སུད་སི་འགྱོ་དུས་སྐབས་སུ་ཡིན་ཙི་གི་གཙོ་བོ་ཡིན་ཙི་གི་ཉི་མ་ལྔ་ཟིག་ག་ཡིན་ཙི་གི་རྒྱལ་ཁབ་དེ་གི་ད་སྐུ་ཚབ་ཟིན་ན་རྒྱལ་ཁབ་16ཟིག་ག་ཐུག་འཕྲད་བྱུང་བ་རེད། རེད། ཉིན་རེ་རྒྱལ་ཁབ་སྐུ་ད་འཐུས་མི་ཟིན་ན་སྐུ་ཚབ་ཟིན་ན་གསུམ་ནས་བཞི་བར་དུ་ཐུག་ནི་ད་ར། དེ་ཞིག་གི་ད་ལ་ལ་ཡིན་ཙི་གི་ངོ་གདོང་ང་འབུད་ནི་ད་པར་རྒྱག་ན་ཆོག་གི་འདུག་ངོ་གདོང་འབུད་ཐུབ་གི་མི་འདུག་རེད། ལྷག་ད་ཡིན་ཙི་གི་ལ་ལ་ཡིན་ཙི་གི་ལྷག་ད་ཨ་ཧྥེ་རི་ཁ་གི་ནང་གི་ཡིན་ཙི་གི་རྒྱལ་ཁབ་རེ་གི་ཡིན་ཙི་གི་ཁོ་ཚོ་ཡིན་ཙི་གི་ང་ཚོ་བོད་གཞུང་ཟེར་གྱི་ཟིག་ད་རྒྱལ་བ་རིན་པོ་ཆེ་ཟེར་གྱི་ཟིག་ད་བོད་ཟེར་གྱི་ཟིག་ལ་ལ་གི་ཧ་གོ་གི་མེད་གི། དེ་ནས་ལ་ལ་ཡིན་ཙི་གི་དེ་རེད། དེ་ནས་ཨ་ཧྥེ་རི་ཁ་གི་རྒྱལ་ཁབ་ལ་ལ་ཡིན་ཙི་གི་ཁོང་ཅག་ད་རྒྱ་ནག་གི་ཡིན་ཙི་གི་ཧ་ལས་རྒྱུ་སྟོབས་ཆེན་རྒྱལ་ཁབ་རེད། ང་ཚོ་ལ་ཞིག་རོགས་སྐྱོར་མང་པོ་འདི་ད་ང་ཚོ་ཞིག་རོགས་སྐྱོར་མང་པོ་གནང་གི་ཡོད། ཁོང་ཅག་ཡིན་ཙི་གི་ད་ཆི་ཟིག་གོ་ནོར་གོ་རྒྱལ་ཁབ་གི་དེ་བྱེད་གི་ཡོད་ད་ར། ང་ཚོ་སྟོབས་ཆེན་རྒྱལ་ཁབ་འདི་མི་ཟེར་ཁ་ཐུག་ཅིག་ཐུབ་གི་མ་རེད། ཐུབ་གི་མ་རེད། ད་ཡིན་ན་ཡང་ང་ཚོ་ལ་ནམ་ཉི་མ་ཟ་ང་ཚོ་ལ་ཅིག་འདི་ཟིག་ཐུག་དུས་ལ་ང་ཚོ་དེ་བྱེད་གི་རེད་ཟེར། ད་ལས་ཀ་བཟོ་གི་རེད། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ནས་ཡིན་ཙི་གི་ད་ལས་བྱེད་ཀྱི་མི་སྣ་གི་ཡང་གཙོ་བོ་ཡིན་ཙི་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལས་ནས་མྱི་དྲུག་འདྲ་ར་ཟ་ཐུག་སོང་། ཁོ་ཚོའི་ངོས་ནས་ཡིན་ཙི་གི་ང་དྲིས་བྱུང་གནང་ནི་ད་ར་ཁྱོད་འདི་མོ་མྱོང་ནི་རེད། དེ་ནས་ཁྱོད་རང་གི་ང་རང་གི་མྱོང་ཚོར་ད་ངའི་རོགས་པ་རོགས་ད་ཁྲིམས་རོགས་མང་པོ་ཟིག་ཁོ་ཚོ་བཤད་ཡིན། རེད། བཤད་དུས་ང་ཚོ་ལ་ད་རུང་རྒྱབ་སྐྱོར་གནང་རོགས། ང་ཚོ་ཞིག་བོད་ནང་དུ་ཞིག་ཧ་ལས་པ་ཚབས་ཆེན་དང་ཛ་དྲག་ཟིག་ག་ཐུག་འདོད་ཡོད་ལན། དེ་ནས་ང་སི་ར་དྲི་བ་ཟིག་བཏང་སོང་། ཁྱོད་ཞིག་འདི་ཁྱོད་འདི་མོ་ངི་ཆ་ག་ཡིན་ཙི་གི་ནས་ཆབ་སྲིད་བཙོན་མ་ངོ་མ་ཟིག་འདི་མོ་ཁོང་ཆོའི་ངི་ན་ཡོང་ད་འདི་མོ་སྐད་ཆ་བཤད་ཐུབ་ནོ་ཞིག་རླབས་ཆེན་རེད། ཁ་དྲོ་ཟིག་ཁོ་ཚོས་ང་སི་ར་དེ་ཟེར། དེ་ནས་ཁྱོད་དྲི་བ་དྲི་ཡ་ཟིག་ཁྱོད་རང་གི་ཡིན་ཙི་གི་འདི་གནས་སྟངས་མང་པོ་ཟིག་ཁོང་ཚོ་ལ་བཤད་ཡོད་རེད། ཁོང་ཚོ་ཡིན་ཙི་གི་འདི་ཁྱོད་རང་གི་གནས་སྟངས་དེ་རྒྱ་སྐྱེད་བཏང་ད་འཛམ་བུ་གླིང་ང་ཡིན་ཙི་གི་དེ་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོས་བཅའ་འགལ་བཅུག་ན་ཆོག་གི་རེད། ང་ཡིན་ད་ཡིན། ཡིན། རྒྱུ་མཚན་ག་རེ་ཟེར་ན་ཁྱོད་ནང་མི་དང་ཚང་མ་བོད་ནང་ན་ཡོད་རེད་བ། དེ་ཉེན་ཁ་ཡོད་རེད་བ་ཟེར་ང་། རེད། རེད། ངའི་ནང་མི་ཚང་མ་བོད་ནང་ན་ཡོད་རེད། ཉེན་ཁ་ཡོད་རེད། ཡིན་ན་ཡང་ངས་ང་ཚོ་མདོ་དབུས་ཁམས་གསུམ་ན་དེ་མོ་ ག་ཚོད་འགོར་དགོས་ཡོད་རེད། ད་ཆ་ག་རེ་བྱེད་དགོས་རེད། དེ་ནས་ཡིན་ཙི་གི་ཁྱེད་ཚོ་ག་ཚོད་འགོར་དགོས་ཤེས་ཐུབ་ན་བཅམ་ཐུབ་ན་ང་དགའ་དགའ་ཡིན། ཁྱོད་ཚོ་བཅམ་རོགས་གྱིས་ལབ་ཡིན། དེ་མི་ཚད་གི་ཁོ་ཚོ་བདག་གཅེས་ནི་ད་ར་རྒྱ་ནག་གཞུང་ལ་ཡིན་ཙི་གི་ཁོ་ཚོ་ལ་ཡི་གེ་བཏང་དེར་གི་བྱས་རེད་ཡང་། རེད་རེད་རེད། རེད། ད་ད་ཚང་ཁྱོད་ཨ་རི་ཡོང་བ་རེད། དེ་ནས་སུད་སི་སོང་བ་ལ་ཞིག་ཡིན་ཤག་ད་གཙོ་བོ་དེ་ཁྱེད་རང་བོད་ནང་ནས་བོད་ཀྱི་རྩ་དོན་གྱི་ཆེད་དུ་ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཤར་རེ་ངོ་རྒོལ་བྱས་ནས་བཙོན་ཁང་ནང་སོང་ནི་རེད། དེའི་སྐོར་དུ་ད་མཉམ་འབྲེལ་རྒྱལ་ཚོགས་ཚང་མ་ཤེས་ཡོད་ནི་ལ། རེད་ཨང་། དེ་འདྲ་གི་ལ་ད་ཁྱེད་རང་ང་འདི་ངོ་སྤྲོད་ཅིག་བྱོས་ར། ཐོག་མར་ཁྱོད་ལོ་15་རེད་མོ། ཕྱི་ལོ་2015་ལོ་རེད་ལ། རེད་ཨང་། དེ་རིང་ངོ་རྒོལ་བྱེད་དུས་ད་ཚོ་ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཡར་ར་འགོ་ཤར་རེ་ཁྱེད་ཀ་ཁྱོད་ཚ་མོ་ར་ཁྱེད་ངོ་རྒོལ་བྱེད་ཡ་ད། དེ་གའི་བརྙན་ཐུང་ཅིག་ར་ཕྱི་ལོགས་འབྱོར་ཡོད་ནི་རེད། རེད་རེད། ཁྱེད་རང་གི་ཅིག་ངོ་རྒོལ་བྱེད་ཡ་གི་སེམས་ཤུགས་དང་ངོ་རྒོལ་བྱེད་ཡ་དེ་ག་འདྲ་བྱས་ནས་བྱས་ཡིན། ད་དེ་གཙོ་བོ་ཡིན་ཙི་གི་ད་ངས་ཙི་གི་འཛིན་དུས་ལ་ཁོ་ཚོ་ལབ་ཡིན། བཤད་ཡིན། སྤྱིར་བཏང་གི་ཡིན་ཙི་གི་2008་ནས་ཡིན་ཙི་གི་ད་རྔ་བ་རེད། མདོ་དབུས་ཁམས་གསུམ་ཡིན་ཙི་གི་རྒྱ་ནག་གི་ལྕགས་གི་འཁོར་ལོ་བསྐོར་རེད་བ། དེ་མི་ཚད་གི་བཙོན་ཁང་ནང་ལ་ར་ཡིན་ཙི་གི་རྒྱ་ནག་གི་མི་ཐར་འདུག་གི་འདུག་བསྡུས་ནི་ད་ར། གཞན་པ་ས་གནས་ས་གནས་ཡང་ད་ཁྲིམས་ར་བཟོ་རྒྱུ་གི་དེ་མོ་གི་ཡིན་ཙི་གི་དེ་མོ་ཟིག་གི་གནས་སྟངས་ཟིག་ཐུག་རེད། དེ་ནང་ཡིན་ཙི་གི་ང་རང་གི་ཨ་བོ་གཉིས་ར་ཡོད་རེད། གཅིག་གི་ཀིརྟི་དགོན་པའི་ནང་ཡོད་རེད། གཅིག་གི་ཡིན་ཙི་གི་ད་ང་ཚོ་རྔ་བ་གི་རྫོང་ན་ཡིན་ཙི་གི་ད་སློབ་གྲྭ་འདོན་གི་ཡོད་རེད། རེད། ང་ཡིན་ན་འབྲོག་པའི་ནང་ཡོད་རེད། ད་ང་ཚོ་ང་ཡིན་ཙི་གི་གཙོ་བོ་ཡིན་ཙི་གི་ངེད་ཚང་གི་འབྲོག་པ་གི་ཡིན་ཙི་གི་འབྲོག་ལས་བྱས་ནོ་དམིགས་བསལ་བ་གཙོ་བོ་གཅིག་ཆགས་ཡོད་རེད། ད་ནས་2009་ནས་ཡིན་ཙི་གི་དཔའ་བོ་བཀྲ་བྷེ། དཔའ་བོ་ཕུན་ཚོགས་ཀྱི་ཨ་བོ་དཀོན་མཆོག་སྐལ་བཟང་རྒྱལ་མཚན་ད་རང་ལུས་མེར་སྲེག་བཏང་། དེ་ནས་རྒྱལ་རོང་གི་ཡིན་ཙི་གི་ཞི་ལི་ཟིག་ལོ་20་ནང་ཟིག་གི་རང་ལུས་མེར་སྲེག་བཏང་ནི་ད་ར། རྒྱ་ནག་མང་པོ་ཡོང་ད་ལྟ་སྐྱིད་པོ་ལྟ་ནི་ད་ར། ཁོའི་མདུན་ལག་ཅི་ལ་བཟུང་བ་གི་ཅི་ལ་གི་མདུན་ནས་ཧོ་མེ་རག་བཞག་ནི་ད་ར། རྒྱུ་མ་བཤར་ད་རྒྱ་གང་བསྟན་འཛིན་རྒྱ་མཚོ་ཟེར་ནི་ད་ཁོའི་འདི་རིགས་ཡིན་ད་ངས་བརྙན་ཐུང་ཟིག་མཐོང་། དེ་ནས་2015་གི་ལོ་ཡིན་ཙི་གི་ང་རང་གི་ཨ་བོ་ཡིན་ཙི་གི་དགེ་འདུན་ཕུན་ཚོགས་ཡིན་ཙི་གི་ཡང་རྒྱལ་བ་རིན་པོ་ཆེ་སྐུ་པར་བཤར་ནི་ད་ཡང་ཡར་ལངས་ཀྱི། དེ་ནས་ཡིན་ཙི་གི་ངའི་ཨ་ཕ་གི་ཡིན་ཙི་གི་ཡང་སྲིང་མོ་སྔོན་ཆོག་ཡིན་ཙི་གི་བློ་བཟང་སྐལ་བཟང་ཟེར་གྱི་ཟིག་གི་ཡང་རང་ད་ཡར་ལངས་ཀྱི་དུས་མེད་དེ། རང་བཞིན་གི་ད་ཅིག་སེམས་མ་འོ་ཡར་ལངས་མ་བྱས་ན་མི་འགྲིག་གི་བསམ་ཡ་གི། ད་རྒྱལ་བ་རིན་པོ་ཆེ་བོད་ད་ཕེབས་དགོས་གི། བོད་ད་རང་ཟིག་དགོས་གི་བསམ་གྱི་གི། ད་ཅིག་སེམས་མ་དེ་མོ་ཟིག་ཐེབས་སོང་། དེ་ནས་ཨ་ཅེ་བསྟན་འཛིན་སྒྲོལ་མ་ང་གཉིས་གི་ཡིན་ཙི་གི་ཟླ་བ་9་པའི་ནང་ཡིན་ཙི་གི་ང་གཉིས་གི་ཡིན་ཙི་གི་ད་ཡར་ལངས་བྱེད་རྒྱུ་འགོ་བཙུགས་ཡིན། སྤྱིར་བཏང་གི་ཡིན་ཙི་གི་ད་ང་གཉིས་གི་རྒྱ་ནག་གི་ཡིན་ཙི་གི་国庆节ཟེར་གྱི་བཟོ་ཡོད། རེད་རེད་རེད། ཨོ་དེ་ལ་ང་གཉིས་གི་ ཕྱི་ཟླ་10་པ་གི་ཚེས་1་ཉིན་ཁེལ་བ་རྒྱ་ནག་གི་རྒྱལ་སྟོན་དུས་ཆེན་ ཨོ་རྒྱལ་སྟོན་དུས་ཆེན་དེ་ང་གཉིས་གི་ཡིན་ཙི་གི་ཡར་ལངས་བྱས་བསམ། རེད། ཡིན་ན་ཡང་ང་གཉིས་འབྲོག་པ་རེད། ཁོ་ཡིན་ཙི་གི་དམིགས་བསལ་གི་ཡང་མ་ཡོད་མ་རེད། སྙིང་རྗེ། ཁྱིམ་ཚང་གི་འཁོར་འཛིན་པ་ཡིན་ནི་རེད། ངས་ན་ངའི་སང་གི་ཡང་ལུག་རྫི་ཡིན་ནི་རེད། ཟོག་རྫི་ཡིན་ནི་རེད། ང་གཉིས་ཀ་ཡིན་ཙི་གི་འགྱོ་ཆོག་ཆོག་མ་རེད་ཡ། ཕ་མ་གི་བཀའ་འཁྲོལ་ཐོབ་དགོས་གི། ཨོ་རེད་རེད། དེ་ནས་ང་གཉིས་ཀ་ང་ད་སང་ང་སོང་ཡིན། ང་གཉིས་ཀ་ངས་དེ་མོ་ཟིག་བཤད་དེ་ང་ཡར་ལངས་བསམ་གི། ད་ཨ་ཅེ་ར་ཡར་ལངས་བསམ། ད་ང་གཉིས་ཚེས་10་གི་ཉི་མ་ར་ང་གཉིས་གཅིག་གི་ཚེས་10་དང་ཟླ་10འི་ཚེས་1་གི་ཉི་མ་ང་གཉིས་ཡར་ལངས་བྱས་དེ། ཡིན་ན་ཡང་ང་གཉིས་དེ་གོ་སྐབས་དུ་བྱུང་མ་སོང་། ང་གཉིས་ཡོད་ངག་མ་སོང་ཨ། རེད། དེ་ནི་ད་ར་ཟླ་བ་10་པའི་21་གི་ཉི་མ་ཡིན་ཙི་གི་ད་ང་གཉིས་ཀྱི་ཡིན་ཙི་གི་ལག་འགྲུབ་འདྲ་བོ་བྱུང་ནི་ད་ར། ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཅང་ཟིག་བཟུང་། སོ་སོའི་བོད་ལྭ་ཇ་དག་ཟེ་ཆ་མ་ཟིག་གོན། དེ་འཕྲང་ང་སྐེ་ཅང་བཟུང་། བོད་བཟོའི་ཆ་མ་ཟིག་གོན། དེ་ཡིན་ནི་ད་ད་རྒྱལ་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ཤོག་རྒྱལ་དབང་བསྟན་འཛིན་རྒྱ་མཚོ་བོད་ད་ཕེབས་མཁན་གྱི་དགོས་གི། བོད་ད་རང་དབང་དགོས་གི་ཟེར། ཀིརྟི་སྐྱབས་མགོན་རིན་པོ་ཆེ་བོད་ད་ཕེབས་མཁན་གྱི་དགོས་གི། ང་གཉིས་ཀྱིས་ད་སྐད་འབོད་བརྒྱབ་ཡིན། གཙོ་བོ་ཡིན་ཙི་གི་ད་རྒྱ་ནག་གཞུང་གི་ཡིན་ཙི་གི་ཀིརྟི་དགོན་པ་ཡོད་ས་བོ་གི་ཡིན་ཙི་གི་མདོ་གི་ཡིན་ཙི་གི་ཀིརྟི་དགོན་པ་སྲུང་འདུག་ཡོད་ནི་རེད། ད་རེད། ཉེན་རྟོག་པ་གི། རེད། ཨོ་དེ་མགོ་ཐར་མ་རབ་རྒྱུག་ཡིན་ནོ། ད་དེ་ནས་ངོ་རྒོལ་ཡེད་དུས་ད་ཚོ་ཁྱེད་གཉིས་ཀྱིས་དང་པོ་ནས་རྒྱ་ནག་གི་འཛིན་བཟུང་ཡེད་ཆོག་ར་འཛིན་བཟུང་ན་བཙོན་ཁང་འགྱོ་རྒྱུ་ཤེས་གོ་གི་རེད། ཚང་མ་ཧ་གོ་རེད་ཨང་། དེ་འདྲའི་གི་བ་གི་སེམས་ཤུགས་ཤིག་ར་དེ་ག་འདྲ་ཞིག་སླེབས་སོང་། ད་སོ་སོ་རོགས་ཡིན་ན་ཟིན་ན་སོ་སོ་འདི་ཅིག་སྙིང་སྟོབས་ཟིག་ཡོད་གི་ཡ། འཛིན་ནོ་ཧ་གོ་རེད། ད་རེད་ཅིག་མོ། དང་བསད་འཇོག་ན་ཐང་རེད་ཟིན་ནི་འདི་ཚང་མ་སེམས་མ་ཤར་གི་ཡོད་རེད། དེ་རེད་མོ། ཡིན་ན་ཡང་ད་ཡར་ལངས་ཅི་ཡིན། ཆི་ཟིག་ག་ད་རྒྱལ་བ་རིན་པོ་ཆེ་བོད་ད་ཕེབས་མཁན་གྱི་དགོས་གི། བོད་ད་རང་དབང་དགོས་གི། ད་མང་པོ་ཟིག་བསྐྱར་དོན་ནོ་རང་ལུས་མེར་སྲེག་བཏང་། མང་པོ་ཟིག་འཛིན་བཟུང་བྱས་ནི་ད་དེ་དེ་ད་གང་ཟིག་རང་ཤུགས་གི་དེ་སེམས་ཤུགས་དེ་ཐོན་ཡོང་གི་ཡ། རེད། ད་ཁྱེད་གཉིས་ཀྱིས་ངོ་རྒོལ་བྱས་ནས་ཅང་མ་འགོར་བ་བཟུང་བཏང་ཟིག་མ། ངོ་རྒོལ་བྱས་ནས་ཆི་མོ་ཟིག་ག་སོང་ཆི་གེ་བཟུང་བཏང་ཐལ་དེ་ངོ་སྤྲོད་ཅིག་ར། ད་ང་གཉིས་ཀ་ཀིརྟི་དགོན་པའི་སྒོ་ཆེན་གི་ཡར་ནང་ནས་མར་ར་ཤར་ཡོང་ཡིན། ཤར་ཡོང་དུས་སྒོ་ཆེན་གི་མར་ནང་ན་ཡིན་ཙི་གི་གུར་མགོ་ནང་ཡིན་ཙི་གི་རྒྱ་ནག་གི་ཉེན་རྟོག་ཁང་ཆེན་པོ་ཟིག་ཡོད་རེད། རེད། དམག་ད་ཚང་མ་ཡོད་གི། ད་བོད་ཆེན་ཟེར་གོ་རྒྱུ་ད་དེ་སྤྱིར་གི་ཆེད་སྦྱོང་བཞག་ནི་ད་ཆ་ཚང་མ་ཡོད་གི། དེ་ནས་མར་ར་མགོ་ཤར་སྐད་འབོད་བརྒྱབ་ནི་ད་སྐད་ཆེ་ཡོང་ནི་ད་མར་ར་དེ་ཕེ་རུ་སུ་མར་ར་སྔུན་ན་བུད་བཞག་ཐུབ་བཞག་ད་ཡ། མར་ར་བུད་བཞག་ད། འོ་ད་དེ་མར་སྐད་འབོད་རྒྱབ་བོ་འཇོག་གོ་དེ་མར་ལྟག་ག་དེ་ནི་དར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 ་དེ་མར་སྒྲ་ངན་པ་ཟིག་ཡོད་གི། དེ་ནས་དཔའ་རྒན་མ་འབྱར་ནི་དེ་རང་ཅིག་ཁམ་བུ་མ་ཡི་ཁམ་བུ་མ་ཡི་ཟིག་ཁམ་འབྱར་དེར་གི་ཧ་ལས། དེ་ནས་མར་ལག་ཧ་དུ་སོང་ནས་འཕྲོག་ནི་ད་དེ་གི་ད་ང་ཅི་ཧ་ར་འདི་སི་ར་འདི་དེ་འདི་སྐར་མ་30་ཟིག་འགོར་ད། དེ་ནས་རྒད་པོ་ཟིག་རེད་བུད་པ་ཟིག་རེད་ངས་ངི་འདིའི་སྐེ་རགས་གི་ནང་འབྱར་རང་ཅིག་ཞིག་འཐེན་གི་མི་ཉན་གི། ང་ཁོའི་གོང་ཡི་ནང་འབྱར་ནི་ད་མར་ངས་མར་འདིར་གི་འཐེན་ཡིན། ཁོ་ང་ཡར་འཐེན་གི། ང་ཅིག་ཆུང་ཅི་འདྲ་ཟིག་གི་མར་ནང་ཟ་རྒྱང་གི་ན་འདུག་གི། འཐེན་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 ནི་ད། ཁོ་ཚོ་ག་རྒྱ་ནག་གཞུང་གི་ཉེན་རྟོག་པ་དེ་འདྲ་རེད། རེད་ཨང་ཉེན་རྟོག་པ་རེད། དེ་ནས་ཡར་ནང་ཐོན་ནི་ད་ར་རང་ཅིག་བུ་བཞག་ད་ད་རང་སྐད་ཆེ་ཟིག་བུ་བཞག་ད་རང་དམག་ཆེ་གི་རང་ཐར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 ་རང་ནང་རང་དམག་ཐར་ཐར་ཐར་རེད། དེ་ང་ཉག་གི་ཧར་སི་རི་ནང་ཁང་ཡིན་ན་བསྡུས་བཞག་ད་བསྡུས་ནི་ད་ར་ཨ་ཅེ་གཉེན་ཡིག་ཡོད་ག། སྟབས་ཤར་ནི་ད་ར་ང་ཉིད་ལ་རང་ཚིག་ག་བཞག་ནི་ད་འགྱུར་འཇོག་གི་ཡ། དེ་ཡར་ལངས་ནི་ད་ར་མར་ཕྱི་ལོག་འགྲོ་རྫིས་པ་ང་ཅི་འཇོ་རྫིས་དེ། རང་ཉན་ཧང་གི་དམག་ཟིག་ངོ་ངོ་ལ་འཇོ་ག་མ་བྱེད་ང་བཀག་བཞག་ད། དེ་ནས་ང་ཅི་ལག་འགུ་ནི་ད་ར་གཉེན་ཡིག་གིན་ཟིག་གི་རང་ལག་གཉིས་མ་ལོག་གི་རྒྱབ་ཐ་རག་ཤ་དི་ད་སྦུག་རྒྱ་སྦུག་རྒྱ་ཅག་གི་འདུག། དེ་ནས་ཡང་གཅིག་ཡོང་ནི་ད་ང་ཅི་བར་བར་བཞག་ད། དེ་ནས་ང་ཉ་ཁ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 ་བཏང་བཞག་ད། རེད། དེ་ཁ་ཁ་བཏང་ནི་ད་ར་ཆ་ཆ་ག་ཆ་ཟིག་ཡིན་སུ་སང་གི་ཁྱིམ་ཚང་སུ་སང་གི་ཡིན། ཆ་ཡར་ལངས་ཡིན་ན་དེ་མི་ཟིག་དེ་ང་ཚོ་བོད་ད་རང་གི་མགོ་གི་རྒྱལ་རིན་པོ་ཆེ་བོད་ད་ཕེབས་མཁན་ཅིག་གི་ད་དོན་དག་ཚབས་ཆེན་རེད་ད་འདི་ཁྲིམས་ཁང་འཇུག་གོ་ནི་ཧ་གོ་གི་ཡོད་ཟིག། དེ་ནས་ངའི་ང་གཉིས་ཀྱི་བོད་ལ་ད་ར་བོད་བཟོ་ཚང་མ་ཕྲེང་ཚང་མ་ཅ་ལག་ཚང་མ་ཆ་མ་རེད་བ། རེད། དེ་ནས་ཨ་འདྲེ་སོ་ཧམ་སོ་ནས་ཆ་མ་རེད། བོད་ལ་སོ་ནས་ཆ་མ་རེད་ཟིག། ཡང་ཧ་ར་ཨ་ཆི་ནང་བྱིང་འཇོག་ཨ། ཧམ་ནས་ཆ་མ་རེད་ཟེར། ཨ་ཕྲེང་ནས་ཆ་མ་རེད་ཟེར། ཨ་ལ་ཁྱི་ཉེ་ཆ་རེད་ཟེར། ཨོ་ཡ། ཚང་མ་ཆ་མ་རེད་ཟེར། བཅུས་བཞག་ཟེར་ར་ཟེར། དེ་གི་སྐུ་པར་གང་ནས་ཁྱེར་འོང་ན་གང་ནས་ལུས་ནི་ཟེར། སྐུ་པར་ནང་ནས་ཁྱེར་འོང་ནི་ཟེར་ནི། སུས་རིག་ག་སུས་བཤད་ད་ཟེར། སུ་གཅིག་ག་མ་བཤད་སུ་གཅིག་ག་རིག་ནི་མེད་ཟེར། རེད། དེ་ན་སྐུ་པར་ཁྱི་ཉེ་སུ་ར་གི་ཡར་ལངས་རྒྱུ་ད་ཁྱི་ཉེ་ཆི་ཟིག་ཁྱེར་འོང་ཟ། ཨ་འདི་མི་ལག་བཟུང་ད་རིག་ག་མི་འཇིག་ནས་ཁྱེར་འོང་ཟེར། དེ་ནས་ཁྱེད་གཉིས་ཀ་སེ་སེ་དེ་ག་ཟེར། དེ་ནས་ཁོ་ཚོ་འཛིན་དོ་ད་ར་འཛིན་ནོ་ད་ར་ཡིན་ཟེར་གི། ཧ་གོ་དོ་སྤྱིར་བཏང་གི་ད་ངི་ན་ངི་གཉིས་ཡིན་ཟེར་གི། སྐོར་ར་གོ་ར་ད་རྔ་བ་རྫོང་ཧ་ལས་གི་དམ་དྲག་ཡོད་མ་རེད་ད། ཧ་ལས་གི་རྒྱ་ནག་གི་ཁུ་ས་ཁུ་ས་ནས་ཡིན་ཟེར་གི། ད་ཉེན་རྟོག་པ་གི་ཅིག་ཨ་ཅེ་སྤྱི་ཚོགས་གི་གོན་པ་གོན་ནི་ད་སྲུང་འདུག་ཡོད་རེད། རེད་མོ། དེ་ནས་ངི་གཉིས་ཡིན་ཟེར་གི་གང་ནམ་དཀར་རོ་འདྲ་དེ་མི་ཟེར་གི་ཧ་བ་དམར་རོ་འདྲ་གོན་ནི་ངི་གཉིས་ཚོང་ར་བ་ར་མང་ང་བརྒྱུགས་ཡིན་པ། རྒྱུ་མཚན་ཆི་ཟིག་ག་ཟེར་ན་ངི་གཉིས་གི་དེ་ཡར་ལངས་ཅིག་དགོས་ས་བོ་ས་གནས་ད་ངི་གཉིས་གི་ཡང་འདི་ནས་ལངས་དགོས་སེམས་ཅན་གི་ད་ལྟ་ཡོད་ཟེར་ཡོད་གོ་ར། ངོ་མ་ཐེངས་དང་པོ་སོང་ཚོད་ལྟ་འདྲ་མོ་ཡིན་ས་ཆ་ཚོད་ལྟ་འདྲ་འོ་ཡ། དེ་ལྟ་མ་ཡིན་ན་ས་གནས་ས་གནས་ན་ཉེན་རྟོག་པ་སྲུང་འདུག་ཡོད་རེད། རེད་རེད། ང་གཉིས་ཡང་ཡུར་ཟི་རྒྱུགས་བསམ་དགོ་ནི་ར། རེད་རེད་རེད་རེད། དེ་ང་གཉིས་ཡོད་ནོ་ཁོ་ཅག་གང་ན་གང་ན་ཡོད་ནོ་ཧ་གོ་ད་ང་གཉིས་འཛིན་འདི་སྐབས་སོ། ཨོ་ཁྱེད་གཉིས་ཧ་མ་རུ་ཞི་མོ་གཉིས་འཇོག་ཁྱེད་གཉིས་ལྟར་ར་ཟིན་འདུག་ཁོ་ཅག་ཚང་མ་ང་གཉིས་མཐོང་འདུག་ཨ། ད་ངོ་མ་ནས་ཁོ་ཅག་བལྟས་འདུག་ཨོ་ལེ་ཨང་། ཚང་མ་མཐོང་འདུག་ཨ། ཨ་ཁ་ད་དེ་ནས་ཁྱེད་གཉིས་འཛིན་བཟུང་བྱས་ནོ་གཞུག་ནས་ཨ་ནི་ད་བཀག་ཉར་ཁང་ནས་མནར་གཅོད་སྡུག་བསྔལ་འདྲ་མོ་ག་འདྲས་བཏང་སོང་ཟེར་གོ་དང་། ད་དེ་རེད། ང་གཉིས་དེའི་ཕེ་ཀྲུ་སུ་གི་ངལ་བ་དེ་ཀིརྟི་དགོན་པ་སྲུང་འདུག་ས་བོ་དེའི་ནང་བསྡད་ནི་ད་ར་དུས་ཚོད་དོ་ཟི་མོ་དེ་མི་ཟི་མོ་མ་བཞག་ད། མགོ་བཀབ་རྒྱུ་ཟི་བཀབ་ནི་ད་ལག་ལྕགས་བརྒྱབ་ནི་ད་ཧར་སི་རེད་ནི་ད་ང་གཉིས་རླངས་འཁོར་ཁུར་ཟི་ན་བསྐྱལ་ནི་ཅང་ཅང་གི་ནང་བསྐྱལ་ནི་ད་རྔ་བ་རྫོང་གི་བཀག་ཉར་ཁང་ཆེ་ཟི་ཡོད་ནི་རེད་ད། དེའི་ནང་བསྡད་ནི་ད་དུས་ཚོད་10་བར་དུ་བཀག་ཉར་ཡིན་ནི་ད། དེའི་ནོག་ཤི་རེ་གོན་པ་ཚང་མ་ཧ་སྐབས་ཅིག་དེ་ནི་ད་ར་ནོག་ཤི་རེ། ད་ནི་ཁ་ལྕགས་འཇམ་ལྕགས་ཡི་ཁྱེད་ཅག་རྒྱ་རིན་པོ་ཆེའི་ཚོགས་པ་ཡོད་ཡིན་གཅིག་མིན་གཉིས་ཀྱི་ཚོགས་པ་ཤོག་ཁྱེད་ཅག་གི་འདི་དཔར་སྒམ་དུ་སུས་ཁྱེར་འོང་ནི་ལ་སུས་རོགས་ཡིན་ནི་ཡོད་ཁོ་ན་འཇིགས་སྐུལ་ནི་ཡོད་ཟེར་ནི་ད་ཁོ་ཚོ་ད་ཟེར་གི་འདུག་ང་ཚོ་ཡོད་མ་རེད་ཡ། རེད་རེད་རེད། ཡོད་ང་ཚོ་ཚོགས་པ་མེད། ང་ཚོ་ཅིག་ཚོགས་པ་མེད། ང་གཉིས་ཀྱི་རྒྱ་རིན་པོ་ཆེ་བོད་ད་ཕེབས་མཁན་ཅིག་དགོས་གི་བོད་ད་རང་གི་དགོས་གི་ཟེར་ནི་ད་ར་ང་གཉིས་འདི་ཅི་བཞག་ནི་ད་གཞན་པ་ཟིག་ང་གཉིས་ཀ་མེད་ཟེར་ནི། རེད། ད་ནི་ཁྱེད་གཉིས་ཀྱིས་པར་དུ་གང་ནས་ཁྱེར་ན་གང་ནས་ཁྱེར་འོང་ན་གང་ང་བཞག་ནི་དེ་ལ་སོགས་ནས་གཅིན་སྐྱག་ཟིག་བཏང་ནས་ལ་སོགས་ནས་ཚང་མ་འདྲི་གི་འདུག་དེ་ནི་ད་དེ་ནི་དུས་ཚོད་10་གི་སྟེང་ང་ཡིན་ཚིག་གི་ནུབ་མོ་དུས་ཚོད་10་གི་སྟེང་ང་ཡིན་ཚིག་གི་ད་མི་སེར་ཟེར་ཁྱེད་བུ་ད་ལག་ལྕགས་བརྒྱབ་ནི་ད་ཁྱེད་བུ་ད་ང་ཤི་གི་ཧ་ལས་ང་འཁོར་རླངས་འཁོར་འཕྲོད་གི་མེད། འཁོར་འདུག་ན་ནི་ཤི་མི་ཤི་ཟིག་ཤི་གི་ན་ད་ལག་ལྕགས་བརྒྱབ་བཞག་ནི་རེད། འདི་མི་བསྡད་ད་ནི་རུ་ད་མི་ཉན་གི། དེ་ད་ནི་ནུབ་མོ་མཚན་ནམ་དཀར་གི་ཡོད་མེད་དེ་མི་ཟིག་ག་དུས་ཚོད་6་ཡ་མི་ཟིག་ག་ད་ཐོན་བཞག་ད་ཐོན་བཞག་དེ། ད་ད་གང་ཡིན་ཨེ་ཤེས་གི་ཟེར་ང་མི་ཤེས་གི་ཡ། ད་ཁོ་སུ་ཟེར་རྒྱུ་འབར་ཁམས་རེད་ཟ། འབར་ཁམས་མ་ཁྱབ། མར་ཁང་ཟེར་རྒྱུ་ད་རེད་ཟ། རེད་རེད། ད་ནི་ཁང་ང་ཆུང་ཆུང་ཟིག་གི་ན་བསྡད་ནི་ད་ར་རང་ཅག་ཉིན་ཞག་དྲུག་གི་ཡན་ཚིག་ག་གཉིད་ཀ་མི་འཇུག་ག་ཚ་གློག་ཚ་ལས་བརྒལ་བ་བཏང་ནི་ད་ར། 150 60་ཧུད་ནི་ད་ར་ཁོ་ཚོ་གཉིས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 ་དུས་ཚོད་དུས་ཚོད་ཟིག་གི་ན་ཡན། དུས་ཚོད་གཉིས་རེ་གཅིག་གཅིག་རེ་གཉིས་རེ་དེ་མི་ཟིག་གི་ནང་ར་མྱི་བརྗེ་བོ་བརྒྱབ་ན་བརྗེས་ནི་ད་ར་གྲིབ་བྱུང་ནང་ག་ཁོ་ཚོ་དྲོ་དྲོ་གི་མ་ཡར་སྟེང་གི་གོ་ཟི་ཡོད། དུ་རྐང་ནམ་རྐང་ནམ་ཟོ་གི་འདི་གཅིག་གི་ཧམ་སོ་དུ་རྐང་རྗེས་ལྡན་སོང་དེར་གེ། ད་གཙོ་བོ་དེ་རིགས་ད་གཙོ་བོ་གི་ཁྱེད་གཉིས་ཀྱི་རྒྱབ་ལོགས་ན་སུ་སུ་གི་ བཀོད་སྒྲིག་བྱས་ན་བསྟུན་འགྲིག་གི་ཐོག་ན་ལ་འདི་ཀྱང་། རེད། གཙོ་བོ་ཡིན་ཙི་གི་རྒྱབ་ལོགས་སུ་ཡོད། ཁྱེད་གཉིས་ཀས་སེ་ཐེ་ཡ་མྱི་སེ་སེ་འབྲེལ་བ་ཡོད། ནང་མི་སུ་ཧ་གོ་གི་ཡོད། ད་ནང་མི་སུ་བཤད་དུ་ཡོད་ཟེར་ཁོ་ཚོ་རུ་དོ། དེ་རེད། ད་ཁྱེད་རང་ད་རྒྱ་ནག་གཞུང་གི་ནམ་ཡིན་ན་ཅིག་བོད་ནང་ནས་ངོ་རྒོལ་བྱས་ནོ་ཚོ་ད་ཕྱི་ལོགས་ནས་ངན་སྐུལ་བྱས་ཡ་རེད། ཅིག་ངན་སྐུལ་བྱས་ད། ཁྱོད་རང་འདྲ་བོ་ཡིན་ན་དེ་ལོ་ཆུང་ཆུང་མང་ང་ཟིག་གི་རྒྱབ་ལོགས་ར་དེ་འདྲའི་ནང་བ་གི་གོ་སྒྲིག་བྱས་ན་ད་གཅིག་གམ་ན་རང་རང་སོ་སོ་གི་ད་དངོས་གནས་ཅིག་སེམས་ཤུགས་ཅིག་གི་བྱེད་དགོས་ནོ་ལ་དེ་རེད་མོ་མ། རེད་རེད་རེད། རྒྱ་ནག་གི་ཡིན་ཟིག་གི་ཕྱི་རྒྱལ་རྒྱ་རིན་པོ་ཆེ་གི་ཚོགས་པ་ཡིན་ཟིག་ཁོ་ཚོ་ང་ཚོ་ངོ་ནག་ཉེས་བཟོ་གི་འདུག་ཁོ་ཚོ་ཧ་གོ་གི་ཡོད་རེད། མེད་ནོ། ཡོད་ནོ་ད་ང་ཚོ་ལ་དུ་ཟེར་གི་ཡོད་རེད། དེ་མི་ཚད་གི་ད་རྒྱལ་སྤྱིའི་ཐོག་ཡིན་ན་རེད། མང་པོ་ཟིག་འགྲེལ་བཤད་རྒྱག་གི་ཡོད་རེད། རེད། ཁོ་ཚོ་རྒྱག་དེ་ངན་པ་རྒྱག་གི་ཡོད་རེད། ང་ཚོ་མྱི་ག་རུ་ངོ་ནག་པོ་འཛུགས་གི་ཡོད་རེད། ཡིན་ན་ཡང་ང་ཚོ་ཡོད་མ་རེད། སོ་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 ཐག་གཅོད་རང་ཐག་འཇོག་དགོས་ནི་རེད། རེད། དེ་མ་རུག་ཅང་ནང་མི་དང་རོགས་པ་ཟིག་བཤད་གི་ཡོད་མ་རེད། ག་རེ་བཤད་ཤེས་ན་ག་རེ་རེད་ཟེར་ན་ཁོ་ཚོ་ཉང་ཅི་ཐུབ་བསམ་གི་མེད་དེ་རྒྱ་ནག་གི་སོང་ནི་ད་བཟུང་འཇོག་ཁྲིམས་མ་བསྡད་འཇོག་ད་ཁོ་ཚོ་ལ་ཉང་ཅི་ང་ཚོ་ད་དཀའ་ལས་བསྟན་བཞག་ཡོད་རེད། རེད་རེད་རེད། ད་ཁྱོད་དེ་ནས་ཁྲིམས་ཐག་བཅད་ལ་བཙོན་ཁང་ནང་ནས་ལོ་3་བསྡད་ཡ་རེད་བ། བཙོན་ཁང་གི་ང་ཅིག་སོང་བཙོན་ཁང་ནང་ནས་ཅིག་ད་དཀའ་ངལ་འདྲ་མོ་གཙོ་བོ་ག་རེ་མྱངས་སོང་། བུད་མེད་ཀྱི་བཙོན་ཁང་སི་ཁྲོན་གྱི་གྲོང་ཁྱེར་གྱི་བུད་མེད་ཀྱི་བཙོན་ཁང་ཆེ་ཤོས་གཅིག་གི་ནང་四川省女子监狱揭阳市养马镇ཟེར་ས་བོ་གི་ཡིན་ཙིག་ད་དེ་མོ་ཟིག་ག་བྱ་སོང་། ད་ཁྲིན་ཏུའུ་གྲོང་ཁྱེར་གྱི་ཡིན་ཙིག་གི་རྩིབ་ཀྱི་གུང་ལི་50་དགོས་ས་གི་养马镇ཟེར་ས་བོ་ད་དེའི་འཚོ་བ་དེ་ཟིན་ན་ཡུལ་ཚོ་དེ་བྱ་བཞག་དེ་བྱ་ནི་དེ་རེད། ད་དེའི་ནང་ནས་ཆི་ནི་ན་དམག་སྦྱོང་སྐབས་ཀྱི་སྒོ་རྟགས་དགོས་ཡ་མ་ནང་ན་དམག་སྦྱོང་སྐབས་ཅིག་ནི་དེ་རེད། ཞི་གི་ལུས་གི་མནར་གཅོད་ཧ་ལས་ཡ་མྱོང་མཁན་ཅིག་གི། སྤྱིར་བཏང་གི་ཡིན་ཟིག་གི་ཁུར་གེ་ཁྲིམས་ཚད་གཞི་འདྲ་བོ་ཟིག་གི་ཟླ་བ་2་རེད། རྒྱ་ཚང་མ་དེའི་དམག་སྦྱོང་རེད། ང་ཆ་བོད་པ་ཆ་ཡིན་ཟིག་གི་ཟླ་གསུམ་ནས་བཞི་བར་དག་དམག་སྦྱོང་གི་བཅའ་ཁྲིམས་རྩ་ཁྲིམས་ཆེ་དེ་རེད། དེ་གི་ཁྲིམས་ཁང་ཁུར་གི་སྒྲིག་གཞི་ཆེ་ག་ཡིན་ཟིག་གི་ལོ་འཛིན་ག་ཅིག་48ཟེར་གོ་ནི་38ཟེར་གོ་ནི་八通五服ཟེར་གོ་ནི་འདྲ་རེད། ད་ཚང་མ་ཟླ་བ་གཅིག་གི་ནང་ལོ་འཛིན་ཚགས་ནས་གོ་ཁོ་ཚོ་ནང་བཞིན་ཡིན། ད་བློ་བཟུང་གི་ཞིག་ཆི་ཟེར་གོ་ན་བློ་བཟུང་བཏང་ངས་ད་ཅི་ཆོ་ཅིག་བཅའ་ཁྲིམས་དེ་ཤེས་དགོས་གི་ཟེར་གོ་ན་ཁི་ཟེར་དམིགས་ཡུལ་འདྲ་བོ་ཆི་ཟེར་རེད། ད་དམིགས་ཡུལ་དེ་ཡིན་ཟིག་གི་བཅའ་ཁྲིམས་དེ་ཤེས་གི་དགོས་གི་ཡོད་ཟེར། རྩ་ཁྲིམས་དེ་དེ་མི་ཚད་གི་ད་ཁྲིམས་གི་ནང་ནས་ཡིན་ཁྲིམས་ཁང་ནང་ནས་ཡིན་ཟིག་ཡང་དཔོན་པོ་དེ་ཚོ་ཡོང་དུས་ལ་ང་ཚོ་ལ་དེ་ཐོན་ཟེར་དུས་ད་八通五服བློ་བཟུང་ཟེར་དུས་ང་ཚོ་ཁེར་སེ་བློ་འཛིན་དགོས་ཀྱི་འདྲ་བོ། དེ་ནས་ད་ལས་ཀ་ཡིན་ན་རེད། ཉལ་ན་འཐུང་ན་ཟ་ན་འཐུང་ན་མྱི་ཟིག་ད་ཁོ་ཚོ་ཁྲིམས་པ་དང་ཁྲིམས་པ་འཛུལ་ན་དེ་ཁྲིམས་འདྲ་འདྲ་བོ་བཟོས་བཞག་ཡོད་ག་ཨོ་དེ་ཆ་བློ་འཛིན་མཁན་གྱི་གང་། ཨ་ལེ་ད་ཁོ་ཚོ་གི་གཅིག་གི་ལ་ཀ་ནས་ཁྲིམས་སྦྱང་དགོས། གཉིས་གི་ལ་ཀ་ནས་གཅིག་འགོ་ཁྲིད་དེ་ཚོ་ཡོང་རེ་ད་ཚོ་ད་ང་ཚོས་སློབ་གསོ་སྤྲད་ཡོད་ཟེར་ནས་ཨོ་དོན་ཡ་གཅིག་ག་ཡིན་ས་རེད་ གཙོ་བོ་དེ་རེད་ཨང་། རེད། ད་གཙོ་བོ་ཡིན་ཙིག་གི་ང་ཚོ་ལ་དེ་སྤྱིར་བཏང་གི་ཁོ་ཚོ་པར་འདྲ་ད་རྒྱལ་སྤྱི་དང་ཡག་པ་ཡོད་རྒྱུའི་ཆེད་དུ་ཡིན་ཙིག་གི་པར་རྒྱག་དུས་སྐབས་སུ་ཡིན་ན། ད་དེ་ཉེན་རྟོག་པའམ་ད་干部ཟེར་གི་འདུག་ཁྲིམས་ཁང་ནང་ནས་干部ཟེར་གི་འདུག་ད་དེ་ཆ་ཡིན་ཙིག་གི་ཁོ་ཚོ་ཡིན་ཙིག་གི་ང་ཚོ་ལ་དེ་གི་ལུས་རྩལ་དེ་ད་དམག་སྦྱོང་ཚང་མ་གསབ་གི་ཡོད་ཟེར་པར་རྒྱབ་དེར་གི། རེད་རེད་རེད། དེ་མོ་རྒྱུན་ལྡན་གི་ཡིན་ཙིག་གི་ང་ཚོ་ཁྲིམས་པ་སོ་ཡིན་ཙིག་གི་ད་རྒྱ་གི་ཁྲིམས་པ་ཡིན་ཙིག་གི་ལོ་ཚེ་བཙོན་ཡིན་བཞག་ད་ལོ་25དེ་མོ་30འདུག་དགོས་ནི་ཅང་པོ་ཡིན་ཙིག་གི་ཆེད་སྦྱོང་སྤྲད་ནི་དེ་དེ་ཆ་ག་ང་ཚོར་གསབ་ག་འཇུག་གི་འདུག་རེད་རེད་རེད། དེ་མི་ཚད་གི་ཁྲིམས་ཁང་ནང་གི་ཁུར་གི་ཡིན་ཙིག་གི་ད་ང་ཚོ་བཙོན་མ་རེ་གི་གནས་སྟངས་དེ་ཁྲིམས་ཁང་ནང་གི་ད་ཁུར་གི་འགྱོ་སྟངས་སུ་འདྲི་རྒྱུ་ཡོད་ར། ད་དཔོན་པོ་དེ་ཚོ་ཁོ་ཚོ་འདྲི་དགོས་རེད་བ། གནས་སྟངས་ཡར་དེ་ཡར་གཞུང་ང་བཞིན་དགོས་གི་རེད་བ། རེད། དེ་ཡིན་ན་ར་ང་ཚོ་ཁྲིམས་པ་ཚོ་འདྲི་ག་འཇུག་གི་འདུག་རེད། ད་རྣམ་སྐྱིད་ལགས་ཀྱིས་ད་ལྟ་ཁྲིམས་ཁང་ཁྲིམས་ཁང་ཟེར་དུས་བ་ད་དོན་དུ་ངོ་མ་བཙོན་ཁང་རེད། ཨ་མདོ་རྔ་བ་གི་ཁྲིམས་ཁང་ཟེར་གི་འདུག་བ། བཙོན་ཁང་དེ་ལ་ཉི་མ་ང་ཟེར་ཡང་དེ་འཁྲིག་འདུག་གི། ད་ད་ཆ་ཡ་ད་བཙོན་ཁང་ནང་ནས་ར། ཁྲིམས་ཁང་ཟེར་ཡ་དེ་བཙོན་ཁང་རེད། ཁྲིམས་པ་དེ་ཟེར་དགོས་ན་བཙོན་མ་ཟེར་གི་དོན་ནོར་ལ་ཁྱེད། རེད་རེད། རེད། ད་དེ་དུས་གི་ལ་ཅིག་བཙོན་ཁང་ནང་ནས་ཅིག་གཅར་རྡུང་བཏང་ཡ་དང་ཡང་ཅིག་དེ་འདྲས་བྱས་སོང་བས་ཅིག་ད་གཙོ་བོ་ཁྲིམས་ཐག་མ་བཅད་གོང་དུ་བཟུང་དུས་སྐབས་སུ་ད་ཉིན་ཞག་6་ག་ཡིན་ཙིག་གི་དེ་མྱོང་དུས་ད་རྔ་བ་རྫོང་ནས་བཟུང་དུས་དེའི་སྐབས་སུ་ཞིག་གི་གཅར་རྡུང་འདྲ་བོ་མྱོང་སོང་། མྱོང་ནི་གཅར་ནི་འདྲུད་ནི་ཚང་མ་ཡིན་ཙིག་གི་ད་བུ་རྐྱང་རྐྱང་རེད་མི་བུད་མེད་ཟིག་མེད་གི། དེ་ནས་ད་ཁྲིམས་ཐག་བཅད་བཞག་དེ་ཡིན་ཙིག་གི་ད་ང་ཚོ་ལ་ཅིག་བརྙན་ཡིག་འདྲ་བོ་བཤར་འཇིགས་འདྲ་བོ་བསྐུར་ནི་ད་གཙོ་བོ་ཡིན་ཙིག་གི་ལུས་ཡིན་ཙིག་གི་མནར་གཅོད་གནང་བ་གི་ད་ལས་ཀ་ལས་ཀ་ཅིག་ལས་ཀ་དེ་ཚོ་ཡིན་ན་500 600 700ཡི་ལས་ཀ་ཅིག་ནི་ད་ང་ཚོ་དབང་པོ་དེ་ཚོ་ཟག་ནི་ད་ར་དེའི་འོག་ཏུ་འདི་ཧང་གི་ཁྲག་ག་ཧར་སི་ད་ར་སྙིགས་རྡོ་དེ་ཚོ་མི་བལྟས་ནས་འདུག་རྒྱུ་ལས་དགོས་གང་། ཆི་བཞིན་ན་འདི་མཛོད་གི་འདུག་སོགས་ཡོད་འདུག་གི། ང་དེང་སང་ནས་ཡོད་འདུག་ཡོད་རེད། རེད་རེད་རེད། འདི་ང་ཚོ་ཡོད་འདུག་གི་རང་ཤི་གི་དེ་མི་ཟངས་སྐུ་ཟི་བཟོ་དགོས་རེད། རེད། ད་ཟངས་སྐུ་གི་གྲུ་གྲུ་ཟི་ད་ང་ཚོ་རྒྱ་ནག་གི་ཡིན་ཙིག་གི་ད་དེ་རྒྱུ་ཆ་དེ་བཟོ་དགོས་ན་ཚང་མ་ད་ང་ཚོ་ལ་ཤེས་ག་མི་འཇུག་ ཆ་བཞག་ན་ང་ཚོ་གཏོར་མ་ཟིག་བཟོས་ན་གཏོར་མ་གི་དེ་པོ་ཁུ་ཡོད་ཨ། དེ་ཁྱོས་བཟོས། དེ་ཁ་གི་དེ་གཞན་པ་ཟིག་གིས་བཟོས། དེ་ཡང་བཙེམ་ནོ་གཞན་པ་ཟིག་གིས་བཟོས། དེ་ཚང་མ་དེ་གྲུབ་དགོས་རྒྱུ་ཟིག་ར། རེད། ད་བཙོན་ཁང་ནང་ནས་ལོ་3་བསྡད་དེ་གང་ལ་ལས་ཀ་ལས་དགོས་པ་རེད། ཟ་མ་ར་དེ་ཚོ་ར་ཧོང་གི་མི་ཧྲ་གི་ཟེར་གི་དེ་འགྲིག་ག་ད་ཅིག་བཙོན་ཁང་ནང་ནས་ལོ་3་མ་བསྡད་དེ་གང་ཁྱོད་ཅིག་བཙོན་ཁང་ནང་ནས་སེམས་ཤུགས་ཅིག་གི་འདུག་ཐུབ་ཡ་གི་ད་བཙོན་སུ་ཡིན་ན་ད་མ་འདུག་རང་འདུག་རེད། དེ་གི་ཅིག་སེམས་ཤུགས་འདྲ་བོ་ཅིག་ར་དེ་བཙོན་ཁང་ནང་ནས་བསྡད་དགོས་ན་སེམས་མ་ཕམ་པ་དེ་ག་འདྲ་ཞིག་བྱུང་སོང་། ད་དེ་རེད། 2016་གི་ཟླ་བ་11་གི་ཉི་མ་ཡིན་ཚིག་གི་རྒྱ་ནག་གཞུང་གི་ད་ང་གཉིས་ཡིན་ཚིག་ཁ་བྲལ་རིང་ལུགས་རེད། རྒྱལ་རིམ་གྱི་ལྟ་སྐུལ་བྱུང་ནི་རེད། ང་གཉིས་ཁྲིམས་ཐག་བཅད་རྒྱུ་ཡིན་ཚིག་གི་ད་འགོ་བཙུགས་རེད། རེད། དེ་ཉི་མ་ར་ཡིན་ཚིག་གི་ད་དེའི་ངོ་བོ་དེ་ཡིན་ན་ད་མྱི་བསད་ནི་དང་འཕྲོག་བཅོམ་ཡིན་ནི་དང་དུ་ནག་གི་ཚོང་བརྒྱབ་ནི་དང་དེ་མིན་ལ་ངོ་བོ་བསྒྱུར་དགོས་གི་ཡོད། ངོ་བོ་བསྒྱུར་དགོས་གི་མེད། འགྱོད་པ་ཨེ་སྐྱེ་གི། འགྱོད་པ་མི་སྐྱེ་གི། རེད། ད་ཡིན་གཅིག་མིན་གཉིས་ཁྱེད་གཉིས་འགྱོད་པ་སྐྱེ་གི་ད་ཁྱེད་གཉིས་འདི་མི་བུ་གུ་ཆུང་ཆུང་རེད། ཕ་མ་དང་མཉམ་དུ་བསྡད་ན་སྐྱིད་པོ་འདུག་ཁྲིམས་ཁང་མི་སྐྱིད་ག། ཡིན་གཅིག་མིན་གཉིས་འགྱོད་པ་སྐྱེ་གི་ད་ཁོང་ཚོས་ཁྱོད་རོགས་ཡེད་གི་རེད། ཁོ་ཚོ་རྒྱ་ནག་གཞུང་གི་ཁྲིམས་རྩོད་པ་ཟིག་མངགས་འདུག་རྒྱ་མོ་གཉིས། ཨ་ལས་འགྱོད་པ་སྐྱེ་གི་ཡིན་ལབ་ན། ཁོ་ཚོ་གཙོ་བོ་ཟེར་དགོས་གི་འདུག་འགྱོད་པ་སྐྱེ་དགོས་གི་ཟེར་གི་འདུག། རེད་རེད་རེད། དེ་ཡིན་ད་འགྱོད་པ་མི་སྐྱེ་གི་ཟེར་ན་ད་ང་ཚོ་ཞྭ་དཀར་པོ་མགོ་ཞྭ་ནག་པོ་འགེབས་གི་ཡོད་རེད་བ། རེད་རེད། ང་ཚོ་རྒྱལ་རིན་པོ་ཆེ་ནམ་ཡང་དད་གི་རེད་བ། རེད། དེ་མི་ཟད་གི་བཙོན་ཁང་ནང་ནས་ཡིན་ཚིག་གི་ང་ཚོའི་དེ་སེམས་ཁམས་དེ་ཨེ་འགྱུར་ར་ད་བསམ་བློ་དེ་ཨེ་འགྱུར་ར་དེ་འདི་ཧ་ལས་མང་པོ་དྲི་བ་བཏང་རེད། ད་རྒྱལ་རིན་པོ་ཆེ་ཅང་ཁྱོད་རྒྱལ་རིན་པོ་ཆེ་འདི་མེད་ཅི་ནི་ད་ར་རྒྱལ་རིན་པོ་ཆེ་ཟེར་ནི་ད་ར་ཅང་ཁྱོད་བཙོན་ཁང་ནང་ཡོད་གི་ད་རྒྱལ་རིན་པོ་ཆེ་གི་ཁྱོད་ཅང་ཧ་མི་ཐོགས་པ་ཟེར། རེད། རྒྱལ་རིན་པོ་ཆེ་གི་གོན་པ་ཟིག་ཉོ་རྒྱུ་མ་རག་གི་ད་སྐར་མ་གང་དྲན་མ་མྱོང་ཟེར། རྒྱལ་རིན་པོ་ཆེ་ཁུར་གེ་ཆི་ཅང་མ་རག་གོ་བྲོས་སོང་ནི་རེད་ཟེར་གི་འདུག། དེ་འདྲའི་ལབ་དུས་གང་ཐད་ཁྱོད་སེམས་མ། ང་སེམས་དཔེ་འཕར་གི་འདུག་ར། ངས་འདི་ལ་ཡིན། རྒྱལ་རིན་པོ་ཆེ་ཡིན་ནི་མ་རེད། ང་ཚོ་བོད་ད་རང་དབང་མེད་ད་ཡིན་ཚིག་གི་ཅི་ཅི། ང་ཚོ་རང་དབང་མེད་ད་ང་ཚོ་འདི་མེད་ཅི་ནི་དགོས་གི་ཡིན་ཚིག་གི་རྒྱལ་རིན་པོ་ཆེ་ཡར་རྒྱ་གར་ཕེབས་སོང་བ་རེད། ང་ཚོ་ལ་བོད་ད་རང་དབང་དགོས་གི། ཁྱེད་ཀྱིས་ང་ཚོ་གློག་མིག་ནང་ལྟ་ནང་བཞིན་རྒྱལ་རིན་པོ་ཆེ་གི་འཛམ་བུ་གླིང་གི་ཡིན་ཚིག་ང་ཅག་འདི་མི་གནོན་ཤུགས་སྤྲད་གོ་ནི་ད་ང་ཚོ་གཅར་རྡུང་གནང་གི་ཡོད་ནོ་རྒྱལ་རིན་པོ་ཆེ་མཁྱེན་གི་ཡོད་རེད། རེད་རེད། རྒྱལ་རིན་པོ་ཆེ་བྱང་ཆུབ་སེམས་དཔའ་རེད། རེད། ད་དེ་ནས་གང་ལྟར་ཁྱེད་ཀྱིས་བཙོན་ཁང་ནང་ནས་དཀའ་ལས་མང་ང་ཟིག་མྱངས་ངས་ལོ་3་མ་བཙོན་ཁང་ནང་བསྡད་རེད། མཐའ་མ་དེ་ད་བཙོན་གྲོལ་ཐོབ་སོང་ཟིག་བ། རེད་རེད། བཙོན་གྲོལ་ཐོབ་དུས་སྒང་ལ་ད་ཐོག་མར་ཅིག་ནང་གི་ཕ་མ་སྤུན་མཆེད་ཚོ་ཐུག་ར་ཆི་གེ་བཙོན་ཁང་ནང་སླེབས་ས་ཆི་གེ་བ་སོང་ཡིན་དེ་ཤོད་དྲི། ད་དེ་རེད་2018་གི་ཟླ་བ་10པའི་21་གི་ཉི་མ་ཡིན་ཚིག་གི་ཨ་ཆེ་ང་གཉིས་བཙོན་ཁང་ནང་ནས་འབུད་རྒྱུ་ཉི་མ་བཤད་དེ། ཡིན་ན་ཡང་རྒྱ་ནག་གཞུང་གི་ཡིན་ཚིག་གི་ང་ཆ་དམིགས་བསལ་གི་ཡིན་ཚིག་གི་ང་ཆ་ཡུལ་ཚོ་གི་ཉེན་རྟོག་པ་དང་རྔ་བ་རྫོང་གི་ཉེན་རྟོག་པ་ཡོང་ནི་དེ་ར། ཡང་བསྐྱར་ང་ཆ་ཡུལ་ཚོ་ནས་བདུན་ཕྲག་ཟིག་བཀག་ཉར་ཁང་གི་ནང་བཀག་ནི་དེ་ཡང་བསྐྱར་དྲིས་བྱུང་གནང་སོང་ཨ། ཡང་བསམ་བློ་འགྱུར་ཡོད་དྲིས་སོང་ཨ། ཡ་ཡ། དེ་ནས་ང་དྲིས་ནི་དེ་ར། ད་ཁྱོད་ཡར་ལངས་ཡེད་རྒྱུ་རེད། ངས་ཧ་གོ་གི་མ་རེད། དེ་རྒྱ་ཟེར་ཁོ་རང་མ་འཕྲོད་ད་ང་ཤི་བོ་གདོང་པ་ནག་ནག་བསྟན་སོང་ཨ། རེད། དེ་ནས་ཁྲིམས་ཐག་བཅད་དེ་ཡིན་ཚིག་ང་ཚོ་ལོ་15་16་རེད་བ། ལོ་གི་འདང་ཡོད་མ་ར། རེད། ཡིན་ཚིག་གི་ཐོབ་ནི་ཁོ་ཚོ་ཡིན་ཚིག་ཁྲིམས་ཐག་བཅད་རྒྱུ་ངོ་ཡིན་ཚིག་གི་ལོ་18་ཡི་ཁྲིམས་ཐག་བཅད་ཡོད་རེད། རེད་རེད། དེ་ནས་ང་ཚོ་ཐོབ་ཐང་ཡོད་མ་རེད། ཐོབ་ཐང་མ་བོ་དེ་ཁོ་ཚོ་ང་ཚོ་ད་ཕྱི་ལོགས་བོ་དེ་ད་གང་འཇུ་ན་ཐོབ་ཐང་གི་འཛིན་འདུག་ཡོད་ར་རྒྱ་ནག་གི། རེད་རེད་རེད། དེ་གི་ཐོབ་ཐང་ལས་ཟ། ཐོབ་ཐང་ཚང་མ་འཕྲོག་ཐང་རེད། ཐོབ་ཐང་ང་གཉིས་ཀ་ཁྲིམས་ཐག་བཅད་དུས་ལོ་གི་འདང་བོ་ནི་མ་ལོ་18་མ་དེ་ཐོབ་ཐང་ལས་ཆོག་གི་ཡོད་མ་ར། དེ་ནས་ཁྲིམས་ཁང་ནས་བོ་དེ་ད་ཐོབ་ཐང་ལས་ཟ། ཐོབ་ཐང་ལས་དེ་ཡིན་ནི་ད། དེ་ནས་ང་ཚོའི་ཕ་མ་དང་དེ་མི་ཚད་གི་ཡུལ་ཚོ་གི་དཔོན་པོ་དེ་ཚོ་ཡོང་ནི་ད་ར། ད་ཡར་ལངས་བྱས་ན་མི་ཆོག་གལ་སྲིད་བྱས་ན་ཁྱེད་ཅག་བཙོན་ཁང་ནང་བསྡད་གི་ཡིན་ཟེར་ཡ་དང་། རེད། མཛུབ་ཐེལ་བརྒྱབ། ས་ཡིག་བརྒྱབ། དེ་ཡིན་ནི་ད་ར། བར་འདུག་བསྡད་ནི་ད་ར། ངག་རེད། དེ་མོ་ངག་ཡོད་མ་རེད། རེད། ངག་བཞག་ཡིན་ན་ན་སོ་སོའི་ཡིན་ཚིག་གི་ད་ཁྲིམས་རོགས་དང་། དེ་ཆ་ཁྲིམས་རོགས་དེ་ཚོ་མཉམ་དུ་འདུག་ཡ་དང་ཚོགས་པ་སྒྲིག་ཡ་དང་། དེ་ནས་གཞན་པ་རེ་འཇོ་ཡ་འཇོག་ཆོག་ནི་མ་རེད། སོ་སོའི་ཡུལ་ཚོ་མ་གཏོགས། དེ་ནས་དེ་མི་ཚད་གི་ཁོ་ཚོ་ཡིན་ཚིག་གི་ཟླ་ཚིག་ཟླ་ཚིག་རྟག་པར་ཡིན་ཚིག་གི་ཕེ་ཀྲུ་སུའུ་ནང་ཡོང་ནི་ད་ཁོ་ཚོ་ང་ཡར་ཡར་བཞིན་འདྲ་བོ་རྒྱག་དགོས་རེད། རེད་རེད་རེད། ད་ངས་ཅིར་གོ། ལོ་འདི་བཙོན་ཁང་ནང་ནས་བུད་ཞོག་གི་ཟེར་ན་མ་ངི་སེམས་འདི་ནམ་ཡང་བཙོན་ཁང་ནང་ཡོད་གི། བསམ་བློ་ནི་རང་དབང་མེད་གི། འགྱོ་འདུག་གི་རང་དབང་ནི་མེད་གི། རྒྱལ་རིན་པོ་ཆེ་གི་སྐུ་པར་དྲ་རྒྱ་ཁག་དར་ཚོགས་པ་ཆ་གི་ནང་བསྐུར་ན་ནི་མི་ཆོག་གི། རྒྱལ་རིན་པོ་ཆེ་གི་གསུང་ཆོས་ཟེར་ན་ར་མཐོང་ན་མི་ཆོག་གི། ཁྲིམས་མ་འགལ་འདུག་རེད། ད་གང་ལྟར་ཀྱང་ཁྱོད་བཙོན་ཁང་ནས་ལྷོད་ལས་ད་བོ་ལོ་ཆ་ཚིག་ནས་བསྡད་ཚིག་རེད། དཀའ་ངལ་མང་ཟིག་གི་ནང་རེད་ནས། རེད། ད་དེའི་གཞུག་ནས་ན་རྒྱ་གར་ལ་བཙན་བྱོལ་དུ་ཡོང་བ་རེད། ད་བཙན་བྱོལ་དུ་ཡོང་སྟངས་དེ་འདྲའི་ཁྱེད་རང་བཤད་བདེ་བོ་མིན་ན་བཤད་དགོས་ཀྱི་མེད་གི། ད་བཙོན་ཁང་ཐེངས་དང་པོ་ཅིག་སྤང་ཁྱེད་རང་གིས་བཤད་ཐུབ་ཡ་ཅིག་ག་འདྲ་བྱས་ནས་ཁྱོད་ཐེངས་དང་པོ་རྒྱ་གར་ལ་ཡོང་ཡ་གི་ཅིག་བསམ་བློ་འདྲ་མོ་འཁོར་ནས་ཆི་གི་རྒྱ་གར་ལ་བཙན་བྱོལ་ལ་ཡོང་ཐུབ་ད། ད་ལྟ་ང་རྒྱ་གར་ན་ཡོང་རྒྱུ་ཡིན་དུས་གི་བཙོན་ཁང་ནང་ཡོད་དུས་ང་དེ་བསམ་བློ་དང་འཁོར་སོང་། རེད། ད་རྒྱལ་བ་རིན་པོ་ཆེ་ཟེར་རྒྱུ་ཟིག་འདི་མོའི་སྐྱེས་བུ་དམ་པ་ཅིག་འཛམ་བུ་གླིང་ང་མེད་རྒྱུ་ཟིག་ང་ཚོ་བོད་ད་ཡོད་རེད། དེ་མོ་ཟིག་ག་མཇལ་མ་ཐུབ་ན་མི་ཚེ་དེ་ཅིག་རིན་ཐང་མེད་རྒྱུ་གི་རྣམ་པ་ཟིག་མཐོང་གི་འདུག་དེ་མི་ཚད་གི་ང་ཚོ་བོད་ནང་གི་ཡིན་ཟིག་གི་ད་ལྟ་མྱོང་དང་མྱོང་བཞིན་པ་མང་པོ་ཟིག་གི་འདི་མོ་མྱོང་གི་ཡོད་རེད། དཀའ་ཚེགས་སྒོར་སྒོར་མྱོང་གི་ཡོད་རེད། དེ་མཉམ་འབྲེལ་རྒྱལ་ཚོགས་ཟེར་རྒྱུ་མེད་གི་འཛམ་བུ་གླིང་ཡིན་ཟིག་བཤད་ས་ཟིག་ཏན་ཏན་གི་ང་ཡོད་གི་རེད་བསམ་རྒྱུ་གི་ང་དེ་ཞིག་གི་སེམས་ཤུགས་དེ་ཡོད་གི། རེད་རེད་རེད། ཡིན་ན་ཡང་བཙོན་ཁང་ནང་ནས་བུད་བཞག་རུང་གི་ང་འགྱོ་འདུག་གི་རང་དབང་མེད་གི། ང་ཚོ་ཡུལ་ཚོ་མ་མཐོང་མ། དུས་ཚོད་ཉི་གི་རྩ་བཞག་ཡིན་ཟིག་གི་ང་སྲུང་འདུག་གི་བསྟན་འདུག་གི། ང་ནམ་ཡིན་ན་ཁ་པར་རྒྱག་ཡོང་། ཁྱོད་ཆི་གི་ཡོད། ཁྱོད་གང་ང་ཡོད། དེ་ནས་དེ་མི་ཚད་གི་ངའི་ཕ་མ་དང་ངའི་ཨ་བོ་དེ་ཆ་ལ་གནོན་ཤུགས་སྤྲད་ནི་དེ་ར་ང་སློབ་གསོ་རྒྱག་ག་འདུག་ཆབ་སྲིད་དང་འབྲེལ་ནས་ད་རྒྱལ་རིན་པོ་ཆེ་སྐུ་པར་གཅིག་ཀྱང་ནང་ང་མ་ཉར། བོད་དར་གཅིག་ཀྱང་ནང་ང་མ་ཉར་ཟིན་ད། ཕ་མ་སོགས་ནང་ནང་བཞག་ཚོགས་ཁ་བཟོས་དེ་རིགས་ནི་ད་ངའི་སྣ་ནང་བཞག་དེ། དེའི་ཁ་པར་གི་ནང་ཡིན་ན་ར་ཡང་མ་ལག་གཞན་པ་བླངས་ད་རྒྱ་ནག་གི་བསྟན་འདུག་ཅེས་དེ་མེད་དེ། རང་བཞིན་གི་ང་གང་ཟིག་ནས་དོག་རུ་དོག་རུ་དོག་རུ་ཅིག་དབུགས་བཏང་ས་མེད་ནི་ཟིག་ཆགས་འགྱོ་གི། རེད་རེད་རེད། དེ་ནས་ངའི་ཡིན་ཟིག་གི་ནང་གཅིག་པ་ཡིན་ཟིག་ངའི་ཨ་བོ་དགེ་འདུན་ཕུན་ཚོགས་ར་ཡིན་ཟིག་གི་ལོ་16་གི་ལོ་ཡིན་ཟིག་གི་རྒྱ་ནག་གི་ཡང་རྒྱལ་རིན་པོ་ཆེ་བོད་ད་ཕེབས་དགོས་ཟིན་ད་ལོ་4་ཁྲིམས་ཐག་བཅད་རེད། རེད། དེ་འདི་ད་རང་བཞིན་གི་ང་ཚོ་ཁྱིམ་ཚང་ལ་གཅིག་གི་མི་ཚད་གཉིས་ཡོད་རེད། དེ་འདི་གནོན་ཤུགས་ཟིག་སྤྲད་དང་ཡོང་གི། དེ་ནས་ད་ཞིག་གི་ཅིག་ཕྱི་ལོགས་ཟིག་འགྱོ་ཐུབ་ན་བསམ་ཅིག་ཞིག་གི་མང་པོ་ཟིག་ཐབས་ཤེས་འཐེན་ཡིན་ན་ཡང་དེ་ལམ་དུ་མེད་གི། ལམ་ཁ་དུ་མི་རྙེད་གི། རེད་རེད་རེད། ཕྱོགས་གཅིག་ནས་ལམ་ཁ་མི་རྙེད་གི། ཕྱོགས་གཅིག་ནས་ཟིག་གི་རྒྱ་ནག་གི་གནོན་ཤུགས་ཆེན་པོ་རེད། དེ་ནས་2022་གི་ཡིན་ཟིག་གི་ཟླ་བ་2་པའི་ནང་ཡིན་ཟིག་གི་ཡང་བསྐྱར་ང་ཡིན་ཟིག་གི་རྒྱ་ནག་གཞུང་གི་བཟུང་ནི་ད་ཡང་བསྐྱར་བཀག་སྡོམ་བྱས་སོང་ང་། ཡ་ཡ་ཡ། དེ་ཡིན་ཟིག་གི་ངའི་ཡིན་ཟིག་གི་རྒྱ་ནག་གི་མགྱོགས་འཕྲིན་ཟེར་ཡ་འདུག་ཡ། 快手ཟེར་ཡ་ཟིག་ 快手ཡོད་ཡོད། དེའི་མྱིང་ལ་ཡིན་ཟིག་གི་དབྱིན་ཇི་གི་ཏཱ་ལའི་བླ་མ་ཟེར་ནི། དེ་གི་དེའི་མགོ་པར་ལ་ཡིན་ཟིག་གི་རྒྱལ་རིན་པོ་ཆེ་གི་སའི་གོ་ལའི་སྟེང་ཡིན་ཟིག་གི་ཁོང་རིག་གི་ཞྭ་མོ་མནབས་སྡོད་རྒྱུ་ཟིག་བཞག་ཡིན་པ། རེད། དེ་དེ་གི་ཁོང་རིག་གི་པར་དེ་ཧང་ཡིན་ད་ད་རྒྱབ་འཇོག་ད་གོ། དེ་རེད། དེ་ནས་ང་རང་གི་ད་གཟུགས་ཏག་ཏག་བཞག་ཡིན། དེ་ནས་དེ་སྒོ་བརྒྱབ་བཞག་ད་སྒོ་བརྒྱབ་ནི་ད་ངས་ཡང་སྐད་འཕྲིན་རྒྱབ་ལྗོངས་ཡིན་ཟིག་ལྷག་པ་དཀར་ལྷག་དཀར་ནམ་ཡིན་ན་བསུ་གི་ཡོད། རེད། ལྷག་པ་དཀར་པོ་ཚོས་ཞ་ཅིས་ཀྱང་རོལ་ཟེར་གོ་ནི་འདྲ་འདྲ། སྒལ་ཏ་གྲོགས་གསུམ་གྱིས་བསུ་ཟེར་གོ་ནི་འདྲ། ལྷག་པ་དཀར་པོ་བསུ་ཟེར་གོ་ནི་འདྲ། དེ་མོ་མང་པོ་བསུས་ཡིན། ཡིན་ན་ཡང་འདྲ་པར་དེ་ཡིན་ཟིག་གི་རྒྱལ་རིན་པོ་ཆེ་གི་འདྲ་པར་ཁོང་རིག་གི་ཞྭ་ངོ་ཚང་མ་མཐོང་རྒྱུ་ཟིག་གཏན་ནས་འཇོག་ག་མི་འཇུག་ག་དུས་ཚོད་ཉི་གི་རྩ་བཞོ་རང་ཅིག་བྲལ་དེ་ཡིན་ཟིག་གི་ཁོ་ཚོ་བཀག་སྡོད་ཡོད་ག་རེད། ཡིན་ན་ཡང་ཁོང་རིག་གི་འདི་ཕྱག་རྐང་དང་ཕྱག་ལག་ཡང་ན་ཧ་ར་ཁོང་རིག་གི་ ཞལ་དུ་ཚ་བོ་མི་མཐོང་ མི་མཐོང་རྒྱུ་འདྲ་བོ། དེ་ཡིན་འཇོག་ཐུབ་གི། མིན་ན་ནུབ་མོ་མཚན་ན་དུས་ཚོད་ཉི་ཤུ་རྩ་བཞི་ཡོད་ར། ནུབ་མོ་མཚན་ན་དུས་ཚོད་གཉིས་གསུམ་རེ་གི་སྟེང་བཞག་ཙི་གི་སུ་ངར་ལྟོས་ཙི་གི་ཡང་འཇོག་ཐུབ་ཡ་གི་དེ་མོ་བྱུང་གི་འདུག་དེ་ནས་ངས་ཡང་སྐད་འཕྲིན་གི་དེ་མོ་ཚོགས་པ་ཡོད་ར། དེ་མོ་རེ་གི་ནང་བཏང་ཡིན། དེ་ནས་དེ་རེད་དེ་འགོར་དུས་དེ་ཉི་མ་དེ་ཡིན་ཙི་གི་ང་དེ་ངི་ནས་ཁ་པར་སླེབས་གི་ཡོད་ར། ངས་ཁ་ཡེ་གི་ཡོད་མ་རེད། རེད་རེད་རེད། དེ་ནས་དེ་ཉི་མ་དེ་མང་པོ་ཟིག་སླེབས་སོང་ཡ། དེ་རོགས་པ་ཟིག་ངི་གཉིས་ཚོང་ར་འགྱོ་གི་ཡོད་ཞོགས་པ་རེད། དེ་ནས་ངི་ཁ་པར་བླངས་ཡིན་ད་ཁྱོད་ནང་སྐྱིད་རེད་བ། དྲ་རྒྱ་སང་གི་རེད་བ་ཟེར། དགེ་འདུན་ཕུན་ཚོགས་གི་ཤ་ཉེ་མ་ར་སྲིང་མོ་རེད་བ་ཟེར། ཡིན། ང་ནང་སྐྱིད་མིན་ད་ང་ནམ་སྐྱིད་ཡིན་ལ་ཡིན། ངས་ངན་འགབ་ཅིག་ང་ཧ་གོ་གི་ཡོད་རེད་བ། ང་ཁོ་ཚོ་ངན་འགབ་ཅིག་ངན་ཚ་ང་ནང་སྐྱིད་མིན་ད་ང་ནམ་སྐྱིད་ཡིན། འདྲེ་མོ་མ་གཉེར་བས་མ་ཁྱོད་ཁ་ཉན་གི་མི་འདུག་ཟེར། ད་ཁྱོད་ཕེ་ཀྲུའུ་སོང་ན་ཁྱོད་ད་ལྟ་གང་ང་ཡོད་ཟེར། ང་ད་ལྟ་འབྲོག་ན་ཡོད་ཟེར། འབྲོག་ན་ཡོད་དེ་ང་ཆ་ཡར་ཚོ་ཕེ་ཀྲུའུ་ནང་ཤོག་ཟེར། ཨ་ལ་ང་མེད། ང་དུ་མི་སེམས་ཟེར་ན་ཁྱོད་ད་ལྟ་གང་ང་ཡོད་ཟེར། དེ་ནས་ངས་འདི་ན་ཡོད་ཟེར། ང་ཚོ་རྔ་བ་ན་ཡོད་ཟེར་ན་ཁྱོད་ད་ལྟ་རྔ་བ་རྫོང་གི་དེ་ཕེ་ཀྲུའུ་ཞུ་དེ་ན་ཐོན་ག་ཅིག་ཟེར། ངས་མི་ཤེས་གི་ལ་ཡིན་པ། གང་ན་ཡིན་མི་ཤེས། མི་ཤེས་ཟེར་ནི་ཡིན་པ། ད་ན་ཁྱོད་ད་ལྟ་གང་ང་ཡོད་ཟེར། ང་ད་ལྟ་ནང་ཡོད་ཟེར་ཡིན་པ། ནང་ཡོད་ཟེར་དེ། ད་ན་ཁྱོད་ད་ལྟ་ནང་ན་ཡོད་དེ་ཁྱོད་ད་ལྟ་སྡོད་སྡོད་ཁོང་ཅག་ད་ལྟ་ཡོང་གི་ཡིན་ཟེར། ང་དེ་ནས་རེམ་མ་ཡར་རྒྱུག་ནི་ད་ར་ཁ་པར་ཚང་མ་དེ་ཡིན་ཟེར། ངའི་ཁ་པར་དེ་ལག་ཤོར་སོང་ནི་ན་ང་ནང་ད་རྒྱ་ནག་མི་ཉན་གྱི་མང་པོ་རྒྱལ་རིན་པོ་ཆེའི་སྐུ་པར་དང་བོད་དར་དང་ད་རྒྱལ་རིན་པོ་ཆེ་གི་གསུང་ཆོས་ད་དེབ་མང་ང་ཟིག་ནང་ཡོད། རེད་རེད་རེད། མིན་ནི་ཟིག་ཁ་པར་དེ་ཁོང་ལྕགས་དེ་ནི་ད་ཁ་པར་མིན་ནི་དེ་བཟུང་ནི་ད་ར་སྒོ་བོ་དེ་སྒོ་ལ་མི་ཏག་རང་ཐོན་འདུག་རེད། ནང་ད་ལྟ་བོ་ཟིག་ཨ་ལེ། ད་གང་ལྟར་ཀྱང་གང་ཁྱོད་རྒྱ་གར་ལ་བཙན་བྱོལ་ལ་ཕེབས་ཐོན་ནི་ད་ཁྱེད་ད་ཅི་བྱེད་དགོས། བཙོན་ཁང་ནང་ན་ཡོད་ཁྲིམས་མ་གི་རྒྱལ་བ་རིན་པོ་ཆེ་མཇལ་ཡ་དང་ཨ་ནི་འཛམ་གླིང་གི་ང་བོད་དོན་དྲིལ་བསྒྲགས་བྱེད་ཡ་དེ་ཁྱོད་མི་ཡིན་ཟེར་ན། ཨ་ནི་རྒྱ་གར་ལ་ཡོང་བའི་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་མཇལ་ཁ་ཞུ་དུས་གི་ང་ཅིག་ཚོར་བ་འདྲ་མོ་ག་འདྲས་སླེབས་སོང་། ད་གཙོ་བོ་ད་ཟླ་བ་བདུན་པའི་ཚེས་3་གི་ཞོགས་པ་ཡིན་ཟིག་གི་རྒྱལ་དབང་ཐམས་ཅད་མཁྱེན་པ་རྒྱལ་བ་རིན་པོ་ཆེ་ལ་ད་དངོས་སུ་མཇལ་རྒྱུ་བྱུང་ཐུབ་སོང་ནི་རེད། སྐལ་བ་ལྡན་སོང་ནི་རེད། ད་ཅིག་ཡིད་མི་ཆེས་རྒྱུ་འདྲ་ཟིག་རེད་གོ་ཞིག་གོ། ད་ང་རྒྱ་གར་ཐོན་སོང་ནི་རེད། རྒྱལ་བ་རིན་པོ་ཆེ་མཇལ་ཐུབ་སོང་ན། ང་ཚོ་སྟོང་ཕྲག་མང་པོ་ཟིག་གི་རྒྱལ་བ་རིན་པོ་ཆེ་མཇལ་བསམ་གི་ཡོད་རེད། ད་ར་ཅིག་ངས་ཨེ་རེད་གོ་བསམ་རྒྱ་གི་མཇལ་ཐུབ་གོ་ནི་རེད་གོ་བསམ་ན། ང་སྔར་གི་འཇམ་པ་སེམས་རྟོགས་ཅིག་ཡིན་པ། དེ་མཇལ་ཐུབ་སོང་ཞིག་གི་སྐལ་བ་ཡག་པོ་རེད། དེ་མི་ཚད་གི་ད་ཁོང་རིག་མཇལ་ཐུབ་འདི་ཁོང་རིག་གི་ར་གསུང་རྒྱུ་ར། ང་ཚོ་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་འོག་ནས་བསྡད་དེ་སོ་སོའི་ཆོས་དང་རིག་གཞུང་ལ་ཡིན་ཙིག་བདག་སྐྱོང་གནང་དགོས་ནི་རེད་ཅེས་ཁོང་རིག་གི་གསུང་བཤད་དེ་མོ་གནང་སོང་། རེད། དེ་ནས་ངས་ཡིན་ཙིག་གི་ང་རང་གི་ང་གཉིས་ཡར་ལངས་བྱས་ནོ། ཨ་ཅེ་ང་གཉིས་ད་ཞི་བའི་ངོ་རྒོལ་སྤེལ་ནོ་ཚང་མ་ཡར་ཁོང་རིག་ཞུ་ཐུབ་སོང་། ཁོང་རིག་གི་སྙིང་རྗེ་གསུངས་སོང་། ཞེ་བོ་ཁོང་རིག་ཐུགས་མཉམ་མང་བོ་གནང་སོང་། རེད། ད་ཁྱེད་ཤེས་ཁོང་རྒྱལ་བ་རིན་པོ་ཆེ་མཇལ་ཐེངས་ནི་བཙན་བྱོལ་ལ་ངོ་ཁྱོད་རང་དབང་གང་ལ་གང་འཚམ་ཅིག་ཐེབས་ཡོད་དང་རེད། ད་ཁྱོད་བཙོན་ཁང་ན་ཡོད་དུས་ད་བཙོན་ནས་ཅིག་ད་ཀ་ཡོང་བའི་མཉམ་འབྲེལ་རྒྱལ་ཚོགས་ཡོད་ན་རེད། དེ་འདྲའི་ལ་བོད་དོན་ཞུ་གཏུག་ཅིག་ཡིན་ན་གི་ཅིག་འདོད་པ་ཡོད། བཙོན་ཁང་ན་ཡོད་དུས་ཟིག་བྱེད་གོ་གི་བསམ་བསམ་ཡོད་ཀ། རེད་རེད། ད་ཁྱོད་ད་ཀ་ཡོང་ནས་མཉམ་འབྲེལ་རྒྱལ་ཚོགས་ནས་ཁྱེད་རང་གི་གནས་ཚུལ་ཤེས་པ་རེད། ད་ད་ཚང་ཡང་ན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་བྱས་ནས་ད་གྲོས་ཚོགས་ཀྱི་འཐུས་མི་ཡིན་ན་རེད། ཅིག་ཨ་རིའི་གཞུང་གི་ལས་བྱེད་གང་ལ་གང་འཚམ་ཟིག་ག་ཐུག་ཅིག་བོད་དོན་སྐོར་བཤད་ཡོད་གི་རེད། དེ་འདྲི་ག་ད་ཁྱེད་རང་གི་ཅིག་ཚོར་བ་འདྲ་མོ་ག་འདྲ་ཞིག་སླེབས་སོང་། ཅིག་ཕྱི་ལོགས་ནས་རོགས་སྐྱོར་དེ་གལ་ཆེན་པོ་ག་འདྲ་ཞིག་མཐོང་གི་འདུག། ད་ང་ཚོ་ནང་ལོགས་ནས་ཡིན་ཙིག་གི་བོད་ད་རྒྱ་ནག་གི་མངའ་འོག་ན་ཡོད་ནི་རེད། ཚང་མས་ཅིག་རྒྱ་ནག་བོད་ནང་གི་གནས་སྟངས་དེ་མདོ་དབུས་ཁམས་གསུམ་གི་ཧ་གོ་རེད། ཡིན་ན་ཡང་ང་ཚོ་ཁ་ནང་ནས་མྱེ་འབར་ན་སྣ་ནང་ནས་དུ་འབུད་རྒྱུ་དབང་ཆ་ཡོད་མ་རེད། རྒྱ་ནག་གི་མངའ་འོག་ནས་དེ་མོ་གི་ཉག་ཕྲ་བ་གི་ཧ་ལས་པ་གནད་འགག་གི་དེ་མོ་ཟིག་ག་ཐུག་འདུག་ཡོད་རེད། ཧ་ལས་པ་གི་བཙག་གནོན་གི་གཉའ་གནོན་གི་དེ་མོ་ཟིག་ཐུག་འདུག་ཡོད་རེད། ད་ང་ཚོ་ཕྱི་ལོགས་ནས་ཤུགས་ཟིག་མ་བརྒྱབ་ན། མཉམ་འབྲེལ་རྒྱལ་ཚོགས་ཚོ་དྲང་བདེན་གི་ད་ཚོགས་སྡེ་རེད། རྒྱལ་ཁབ་རེད། དེ་ཚོ་ང་ཚོ་ལ་རོགས་སྐྱོར་ཟིག་མ་ཡིན་ན། ང་ཚོ་བོད་པ་ཟེར་རྒྱུ་ད་ཆོས་དང་རིག་གཞུང་དང་རྒྱལ་བ་རིན་པོ་ཆེ་དེ་རྒྱ་ནག་གི་མེད་པར་བཟོ་རྒྱུ་ཁོ་ཚོ་ད་ག་རང་དམིགས་ཡུལ་གཙོ་བོ་དེ་ཡིན་འདུག་ག། རེད་རེད་རེད། དེ་ད་ང་རང་གི་ཡིན་ན་ང་རང་གི་མྱོང་ཚོར་རེད། རོགས་པ་རོགས་ཞུ་རེད། ཁྲིམས་རོགས་རེད། ད་མང་བོ་ཟིག་ང་རང་གི་ཅིག་ཤེས་ཚོད་ཤོད་ཚོད་པོ་མང་པོ་ཟིག་བཤད་ཡིན་ད་ར། ད་ངས་ཅིག་ཐུབ་ཡོད་གི་ཡ་བསམ་བྱ་གི། ད་ང་ཅིག་འགུལ་ཁ་གང་ཡ་ཟིག་མེད་གི། དེ་མི་ཚད་གི་ང་ཚོ་དེ་བོད་གི་གནས་སྟངས་དེ་མང་པོ་མང་པོ་བཤད་གི་བཤད་གི་ཡིན་དེ་ཅིག་སེམས་སྐྱོ་གི། སེམས་སྡུག་གི། རེད། རྣམ་རྒྱལ། ད་ཁྱེད་རང་འདྲ་བ་ན་བཙོན་ཁང་ནང་སོང་ཡི་མྱངས་པ་རེད། ད་རྒྱ་ནག་གུང་ཁྲན་ཏང་དང་རྒྱ་ནག་གི་གཞུང་གི་འོག་ནས་ཁྱེད་རང་ཙམ་མ་ཡིན་པའི་མི་མང་པོ་ཅིག་ག་དཀའ་ངལ་འཕྲད། བཙོན་ཁང་ནང་མནར་གཅོད་དང་འགྲོ་འདུག་གི་དབང་ཆ་མེད་པ་བྱས་དེ་འདྲའི་དཀའ་ངལ་མང་ང་མྱོང་ཡོད་ནི་ལ། རེད་རེད། ཡང་དེ་དང་མཉམ་དུ་ད་རྒྱ་ནག་གུང་ཁྲན་ཏང་གི་སྒྲིག་འཛུགས་འོག་ནས་ལས་ཀ་བྱས་ནས་ད་བོད་པ་ཡིན་ན་རེད། རྒྱ་ཡིན་ན་རེད། ཡང་རྒྱ་ནག་གུང་ཁྲན་ཏང་གི་ཅིག་ཡག་པོ་འདུག་བསམ་སེམས་དེ་འདྲའི་ཁི་གཉིས་ར་གང་ལ་གང་འཚམ་ཅིག་ཡོད་རེད་བ། ཡོད་རེད་ཡོད་རེད། དེ་ཚོ་ལ་ཁྱོད་ག་རེ་གསུང་བ་ཡོད། ཡོད་རེད། ད་རྒྱ་ནག་གཞུང་འདི་ནི་དཔལ་འབྱོར་གི་ཞིག་ཧ་ལས་པ་གི་ད་འཛམ་བུ་གླིང་གི་ཅིག་ཡང་ཤུགས་ཆེ་བ་ཅིག་རེད་བ། རྒྱ་ནག་སྤྱིར་བཏང་གི་ཆབ་སྲིད་ཟེར་ཡ་ད་ཚང་མ་དེ་ཡིན་ཙི་གི་དཔེ་ཆ་གི་ཉོ་གི་འདུག་སྒོར་མོ་གི་ཡིན་ཙི་གི་དབང་བསྒྱུར་གི་འདུག་བསྒྱུར་གོ་ག་དེ་ང་ཚོ་ཕྱི་ལོགས་ན་ཡོད་ནོ་རེད། ནང་ལོགས་ན་ཡོད་ནོ་རེད། རྒྱ་ནག་གི་ཡིན་ཙི་གི་རང་བཞིན་གི་སྒོར་མོ་སྤྲད་ནི་ད་ར་ང་ཚོ་ལ་བོད་ནང་ནས་ར་ད་ནང་ང་ཚོ་འཛིན་ནི་གཅར་རྡུང་ཡིན་ནི་བྲིས་བྱུང་བ་ནི་ཚང་མ་བོད་ཡིན་ནི་རེད། སོ་སོ་མི་རིགས་ཡིན་ཙི་གི་རྒྱབ་བསྟན་ནི་སི་ར་ནང་ཅི་སྐོར་ནི་ད། རྒྱ་ནག་ཡིན་ཙི་གི་ཅི་གི་ནི་མོ་སྐོར་ནི་ད་ཧ་ར་ཁན་སྐོར་ནི་རྒྱ་ནག་ཡིན་ཙི་གི་རྒྱུག་ཆེ་གི་ཡོད་རེད། དེ་མོ་གི་ཐབས་ཆག་གི་དེ་མོ་ངན་པ་ཟིག་བྱུང་འདུག་ནི་རེད། ཁོ་ཚོ་རྒྱབ་ལོགས་ཡིན་ཙི་གི་རྒྱ་ནག་ཡོད་རེད། ད་ཁོ་ཚོ་དེ་ངོ་བོ་གོ་ནི་ད་མྱི་དེ་དེ་ཅིག་ཅོར་ཆུང་འདྲ་འདྲ་བོ་གོ་ས་འདི་ག་ཟིག་རག་བཞག་དེ་བསམ་དུས་ཁོ་ཅིག་ཤེས་བོ་ཡིན་མདོག་མདོག་འདྲ་བསམ། སོ་སོ་མི་རིགས་དང་སོ་སོ་སྐད་དང་རིག་གཞུང་དང་སོ་སོ་ད་ཨ་ཕ་ཨ་མ་ཚོ་བཙོང་རྒྱུ་གི་དེ་མོ་གནས་སྐབས་ཟིག་ཐེབས་འདུག་ཡོད་རེད། ནང་ལོགས་ཡིན་ན་ར་ཞིག་ཡོད་རྒྱུ་རེད། ཡིན་ན་ཡང་དེ་ཚོ་ཞིག་འདང་རྒྱག་དགོས་གི་ཡ། ཁྱོད་དཔེ་ཆ་དེ་ཁྱོད་སྒོར་མོ་དེ་ཁྱོད་རང་གི་རྒྱབ་དེ་ཧོ་དེ་དེ་ཆ་སྐྱིད་པོ་ཟིག་ཆགས་གི་ཡོད་རྒྱུ་རེད། ཡིན་ན་ཡང་གནའ་ནས་ད་བར་དུ་ཙི་གི་ཕ་མེས་ཡང་མེས་ནས་མེས་པོ་ཚོ་ཡིན་ཙི་གི་ང་ཚོ་ཆག་ད་ནག་གི་སོག་ནི་དེ་ར་སྐད་དང་རིག་གཞུང་དང་འདི་མོ་བདག་སྐྱོང་ཡིན་ནི་ད་འདི་མོ་ཡོང་དེ། དེ་ནང་ཡིན་ཙི་གི་ཁྱོད་རང་གི་ཡིན་ཙི་གི་ཨ་ཡེ་ད་ར་སོ་སོ་ཨ་མྱེས་ཡང་མྱེས་གི་ཡིན་ཙི་གི་སྐབས་ལས་ནང་རྒྱལ་བོ་རྒྱུ་རེད་བསམ་གི། དེ་ཡིན་ན་ཁྱོད་རང་གི་མི་རིགས་ལ་ཡིན་ཙི་གི་ད་ཅིག་ཧན་ཟི་མ་ཐོག་ནས་ནི་སོ་སོ་མི་རིགས་ལ་ཡིན་ཙི་གི་རྐང་འཛིན་ད་སོ་སོ་མི་རིགས་དེ་ཉན་ནོ་ཡིན་ནི་ད་མི་རིགས་དེ་རྐང་འཛིན་ད་སོ་སོ་མི་རིགས་དེ་བཙོང་ནས་དཔེ་ཆ་བཟོ་ནི་དེ་ཞིག་ཐབས་ཆག་ཟིག་རེད་བསམ་གི་འདུག་གི། མདོ་དབུས་ཁམས་གསུམ་གི་བོད་སུ་ཡིན་ན། རེད། ད་ཡང་དྲི་བ་གཞན་ཅིག་ཞུས་ན། ད་ཁྱེད་རང་ནང་བཞིན་བཙོན་ཁང་ནང་ལ་བསྡད་མཁན་བོད་ཀྱི་སྐོར་ལ་བཙོན་ཁང་ནང་ལ་བསྡད་དེ་ནས་མནར་གཅོད་དང་ ཨ་ནི་བཙོན་ཁང་ནང་སླེབས་ཚར་ན་ར་ད་འགྲོ་འདུག་གི་རང་དབང་མེད་ལ། དེ་འདྲའི་མི་མང་པོ་ཅིག་མདོ་དབུས་ཁམས་གསུམ་ན་ཡོད་པ་རེད། དཀའ་ངལ་ཅིག་གི་སྒང་ན། ད་ཁོ་ཚོ་དཀའ་ངལ་དེ་ཚོ་སྙིང་སྟོབས་སྐྱེ་ཡ་ལ་ཁྱེད་རང་ཚོ་ཁོ་རང་ཚོ་ལ་ཁྱོད་ག་རེ་གསུངས་ཡོད། ད་གཙོ་བོ་ཡིན་ཟིག་གི་ང་ཚོ་མདོ་དབུས་ཁམས་གསུམ་ན་ཡོད་ནོ་བོད་རིགས་སྤུན་ཟླ་རྣམ་པ་དང་དེ་མི་ཚད་གི་ད་ལྟ་བཙོན་ཁང་ནང་མྱོང་དང་མྱོང་བཞིན་པ་ཡོད་ནོ་གི་ཤི་གསོན་ན་མི་གོ་རྒྱུའི་བོད་རིགས་སྤུན་ཟླ་རྣམ་པ་གི་ནམ་ཡང་ངས་ང་རང་གི་ཐུབ་ཚོད་གང་ཚོད་གི་ངས་ནམ་ཡང་ཁྱེད་ཅག་གི་སེམས་ནས་བརྗེད་གི་མེད་ཟེར་རྒྱུ་དེ་ཡིན། ང་རང་གི་ནུས་པ་གང་ཡོད་གི་ཡིན་ཟིག་གི་ང་རང་གི་མི་རིགས་ཀྱི་ཆེད་དུ། ང་བོད་ཆོལ་ཁ་གསུམ་གི་ཆེད་དུ། ང་ཚོ་བོད་མི་རིགས་ཀྱི་ཆེད་དུ་ཡིན་ཟིག་གི་ངས་བཤད་ས་ཡོད་ཡོད་གི་ངས་བཤད་གི་ཡིན། ངས་ཤུགས་རྒྱག་གི་ཡིན་ཟེར་རྒྱུ་ཡིན། ནམ་ཡང་ཁྱེད་ཅག་གི་སེམས་ནས་འབོར་གི་མེད་ཟེར་རྒྱུ་དེ་ཡིན། ཡ་ཡ། བཀའ་དྲིན་ཆེ། དེ་རིང་རྣམ་སྐྱིད་ཀྱིས་ང་བཅར་འདྲི་གོ་སྐབས་གནང་ལ་བཀའ་དྲིན་ཆེ། ཨ་ནི་རྣམ་པ་ཚོ་གི་ད་དཔལ་ལྡན་རྒྱལ་དང་མཉམ་དུ་གླེང་མོལ་ཞུ་བའི་ལེ་ཚན་དེ་ཉན་འདོད་ཡོད་ན། ཨ་ནི་ང་ཚོ་ཡུ་ཊུབ་གི་དཔལ་ལྡན་རྒྱལ་དང་མཉམ་དུ་གླེང་མོལ་ཞུ་བའི་བརྒྱུད་ལམ་འདི་བརྒྱུད་དེ་གནང་རོགས་གནང་། རྣམ་པ་ཚོ་ཐུགས་རྗེ་ཆེ།